འོ་ད་ལྟ་འདི་ལུང་རྣམ་འབྱེད་དེ་གི་བརྗོད་བྱ་དེ་འདྲ་བསྟན་འདུག་ཨ་རེད། ད་སྟོང་པ་དང་སྟོང་མིན་གྱི་རྣམ་གཞག་དང་དེ་ནས་དེ་གི་བསླབ་བྱ་དང་དེ་ནས་རྩོད་པ་ཞི་བར་བྱེད་པའི་ཆོས་བདུན་ཟེར་གྱི་ཡོད་དེ་ཚོ་དང་། བསྟན་པའི་ཕ་མའི་རྣམ་འབྱེད་རྣམ་པ་གཉིས། ད་དེ་ནང་གསེས་ཀྱི་བྱས་ན་ག་ཚད་ཡོད་ཟེར་ན་ཕ་ཡི་རྣམ་འབྱེད་དང་མ་ཡི་རྣམ་འབྱེད་གཉིས་ཡོད། ད་ཕྲན་ཚེགས་ལ་ཡང་ད་ང་ཚོ་ག་རེ་ད་ཅི་གསུམ་པ་ད་རེད། ལུང་སྡེ་བཞི་དང་གསུམ་པ་ད་རེད། དང་པོ་ལུང་གཞི་རེད་སོང་ཨ། གཉིས་པ་རྣམ་འབྱེད་རེད་སོང་ཨ། གསུམ་པ་ཕྲན་ཚེགས་རེད་སོང་ཨ། འོ་ད་ཕྲན་ཚེགས་དེ་བཞག་ཕྲན་ཚེགས། ཕྲན་ཚེགས་ལ་ཡང་གྲགས་དང་མ་གྲགས་པའི་སྒོ་འབྱེད་ཚན་པ་གཉིས་ལས། འོ་ཕྲན་ཚེགས་དེ་ལ་གྲགས་པའི་ཕྲན་ཚེགས་སྒོ་འབྱེད་དང་མ་གྲགས་པའི་ཕྲན་ཚེགས་སྒོ་འབྱེད་ཟེར་གཉིས་བཞག་རྒྱུ་རེད། ཨ་རེད། ཕྲན་ཚེགས་ལ་ཡང་གྲགས་དང་མ་གྲགས་པའི་སྒོ་འབྱེད་ཚན་པ་གཉིས་ལས་ཟེར་བ། གྲགས་དང་མ་གྲགས་ཟེར་ན་ནམ་རྒྱུན་ང་ཚོ་ད་ཅི་ལུང་ཕྲན་ཚེགས་དང་ཅི་ཅི་ཟེར་བགྲངས་བཞག་ཞུ་རོགས། འོ་དེ་ལ་གྲགས་པ། དེ་མ་ཡིན་པའི་ཡང་ཡིན་རྒྱུ་ཕྲན་ཚེགས་ཟེར་སྤྱིར་བཏང་ཕྲན་ཚེགས་ཟེར་དུས་ཁོ་ཉུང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 ་ཟེར་གྱི་ཡོད་རེད། བརྗོད་བྱ་པའི་ཕྱོགས་རིས་ཕྱོགས་རིས་འདྲ་པོ་བསྟན་པ་དེ་ལ་ད་ཕྲན་ཚེགས་ཟེར་གྱི་ཡོད་རེད་བ། འོ་ད་དེ་ལ་ཡང་ཕྲན་ཚེགས་ཟེར་མིང་དངོས་སུ་ཐོགས་པ་ཅིག་དང་མ་ཐོགས་པ་ཅིག་གཉིས་ཡོད། འོ་ཡ་སྒོ་འབྱེད་ཚན་པ་གཉིས་ལས། སྒོ་འབྱེད་ཀྱི་ཟེར་ད་ག་ད་དེ་འདྲའི་ཕྲན་ཚེགས་གྲགས་པ་དེ་ལ་བརྒྱད། མ་གྲགས་པ་དེ་ལ་བརྒྱད་ཟེར་གཉིས་ཡོད། ད་ལྟར་དུས་ཕྲན་ཚེགས་གྲགས་འདི་སྡེ་བཞིའི་གསུམ་པ་ཡིན། ཨ་རེ། ད་ལྟར། གར་བཞག་སོང་། ཕྲན་ཚེགས་གྲགས་པའི་སྒོ་འབྱེད་དེ་གར་བཞག་སོང་། ད་ལྟ་ང་ཚོས་འདུལ་བ་ལུང་སྡེ་བཞི་གི་ནང་ལ་ནི་ལུང་ཕྲན་ཚེགས་དང་ཟེར་གྱི་འདུག་ཨོ་དེ་ཕྲན་ཚེགས་དེ་གྲགས་པའི་སྒོ་འབྱེད་ཟེར་གྱི་དེ་ཡིན། ད་ནང་གསེས་ལ་བརྒྱད་ཡོད་ད། ཨོ་ཕྲན་ཚེགས་གྲགས་པ། ཕྲན་ཚེགས་གྲགས་འདི་སྡེ་བཞིའི་གསུམ་པ་ཡིན། ཕྲན་ཚེགས་མ་གྲགས་བླ་མེད་ལེའུ་10་ཡིན། ད་ན། ཕྲན་ཚེགས་མ་གྲགས་པའི་སྒོ་འབྱེད་དེ་ག་རེ་བཞག་ཟེར་ན། ད་ཅི་ལྟར་ལ་ང་ཚོས་ཟེར་གྱི་འདུག་གཞུང་བླ་མ་ཟེར་གྱི་འདུག་གཞུང་བླ་མ་དང་གཞུང་དམ་པ། ནི་གར། ཡོ་ཞུ་བ་ཟེར་གཞུང་ཞིག་འདུག་ཨོ་དེ་ལ་ལེའུ་10་ཡོད། ལེའུ་10། ཨོ་ལེའུ་10་ནང་གི་ལེའུ་དང་པོ་གཉིས་འདི་ཡར་ཕུད། ལེའུ་ཕྱི་མ་བརྒྱད་ཡོད་ཨ་རེད། ཨོ་དེ་ལ་མ་གྲགས་པའི་ཕྲན་ཚེགས་སྒོ་འབྱེད་ཟེར་གྱི་ཡོད་རེད། ཧ་གོ་སོང་། ཕྲན་ཚེགས་གྲགས་པའི་སྒོ་འབྱེད་དེ་ཞོག་ཟེར་ན་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཕྲན་ཚེགས་སྒོ་འབྱེད་དེ་བཞག་ཟེར་བ། ཕྲན་ཚེགས་མ་གྲགས་པའི་སྒོ་འབྱེད་དེ་ཞོག་ཟེར་ན། གཞུང་བླ་མ་དེ་ལེའུ་10་ཡོད་རེད་ཟེར། ལེའུ་10་གི་ནང་ལས་ནི་ལེའུ་ཕྱི་མ་བརྒྱད་པོ་དེ། ཨ་རེད། ཕྱི་མ་བརྒྱད་པོ་དེ་རེད་བ། མ་རེད། ཕྱི་མ་བརྒྱད་པོ་དེ་རེད་བ། རེད་རེད། ཕྲན་ཚེགས་མ་གྲགས་བླ་མའི་ལེའུ་10་ཡི་ནང་ཚན་ཕྱི་མ་བརྒྱད་པོ་ཡིན་པར་གསུངས། བདེ་པོ་འདུག་བ་ནི། ད་འདུལ་བ་ལུང་སྡེ་བཞི་གི་ནང་ལ་བཞི་པ་ལ་འགྲོ་ད། སྡེ་བཞིའི་བཞི་པ། འདུལ་ལུང་དམ་པ་ལ་ཟེར་གྱི། ལུང་དམ་པ་ཟེར་གྱི་ཡོད་པ། ལུང་བླ་མ་ཟེར་གྱི་ཡོད་པ། ལུང་ཞུ་བ་ཟེར་གྱི་ཡོད་པ། ཨོ་སྡེ་བཞིའི་བཞི་པ་འདུལ་ལུང་དམ་པ་ལ། ཞུ་བ་འདུལ་བཅས་གཅིག་ལས་འཕྲོས་པ་དང་ཟེར་ད་ཅིག་དེར་ད་ང་ཚོ་ལེའུ་10་ཡོད་ཟེར་སོང་། ཨོ་ལེའུ་10་དེ་མ་གྲངས་ཀ་ཅིག་ཡོད་དེ། ལུང་ཞུ་བ་ཟེར་གཅིག་བྱས། འདུལ་བཅས། ལུང་འདུལ་བཅས་ཟེར་གཅིག་བྱས། ལུང་གཅིག་ལས་འཕྲོས་པ་གཅིག་བྱས། དེ་ནས་ལུང་ལྔ་ཚན་བྱས། ལུང་16་ཚན་པ་བྱས། དེ་ནས་གླེང་གཞི་བྱས། དེ་ནས་རྐྱང་པ་ཟེར་གཅིག་བྱས། གཏམ་གཞི་ཟེར་གཅིག་བྱས། མ་ཎི་པི་ཏྲ་ཟེར་གཅིག་བྱས། མ་མོ་བྱས། འོ་དེ་10་པོ་དེ་ལ་ལུང་བླ་མའི་ལེའུ་10་ཟེར་གྱི་ཡོད་རེད། ད་ག་རེ་ཟེར་ཡ། ཞུ་བ། ལུང་འདུལ་བཅས། ལུང་གཅིག་ལས་འཕྲོས་པ། ལྔ་ཚན། 16་ཚན་པ། ནི་གླེང་གཞི། རྐྱང་པ། གཏམ་གཞི། མ་ཎི་པི་ཏྲ། མ་མོ། ཨོ་དེ་10་པོ་དེ་ག་རེ་ཡིན་ཟེར། ཨོ་གཞུང་དམ་པའང་གཞུང་བླ་མའི་ལེའུ་ཡིན། ཨོ་ལེའུ་10་དེ་ཡིན། ད་དེ་10་ནང་ལས་ཕྱི་མ་བརྒྱད་པོ་དེ་མ་གྲགས་པའི་ཕྲན་ཚེགས་སྒོ་འབྱེད་དེ་ཡིན། ཨོ། མ་གྲགས་པའི་ཕྲན་ཚེགས་སྒོ་འབྱེད་ཡིན་ཟེར། ད་འདུལ་བ་ལུང་སྡེ་བཞི་བཤད་ཚར་སོང་། ད་སྤྱིར་བཏང་ནི་ལུང་སྡེ་བཞི་དེ་ལ་འདུལ་བ་ལུང་སྡེ་བཞི་དང་མདོ་སྡེ་ལུང་སྡེ་བཞི་ཟེར་ཡང་གཉིས་ཡོད་ཟེར་འདི། ཨ་རེ། འདི། ལུང་སྡེ་བཞི་ལའང་འདུལ་བ་མདོ་སྡེ་གཉིས་ཟེར་འདུག་ལུང་སྡེ་བཞི་དེ་ལ་ཡང་འདུལ་བ་ལུང་སྡེ་བཞི་ཟེར་གཅིག་དང་། མདོ་སྡེ་ལུང་སྡེ་བཞི་ཟེར། འདུལ་བ་ལུང་སྡེ་བཞི་ད་འགྲོ་ཚར་སོང་། ག་རེ་བཞག་སོང་། ལུང་གཞི། ལུང་རྣམ་འབྱེད། ལུང་ཕྲན་ཚེགས། གཞུང་དམ་པ། ཨོ་དེ་བཞི་པོ་དེ་འདུལ་བ་ལུང་སྡེ་བཞི་རེད་སོང་ཨ། ད་མདོ་སྡེ་ལུང་སྡེ་བཞི་འདུལ་བ་བཞག་གི་རེད། ལུང་སྡེ་བཞི་ལ་འདུལ་བ་མདོ་སྡེ་གཉིས། དང་པོ་གོང་བཞིན་ཟེར་སོང་། དང་པོ་གོང་བཞིན་ཟེར་ག་རེ། ཨོ་ད་ཅི་ད་འདུལ་བ་ལུང་སྡེ་བཞི་བཤད་ཚར་སོང་། དེ་ག་རང་ཡིན་ཟེར། ཕྱི་མ་ལུང་བར་མ་ཟེར། ད་མདོ་སྡེ་ལུང་སྡེ་བཞི་ཟེར་ན་ལུང་བར་མ་ཟེར་བྱས། ལུང་རིང་པོ་བྱས། ལུང་ཡང་དག་ལྡན་ཟེར། ལུང་གཅིག་ལས་འཕྲོས་པ་ཟེར། ཨོ་དེ་བརྩི་གི་ཡོད། ཨོ་དེ་འདྲ་གི་གཞུང་གཅིག་ཡོད། ཡིན་རྒྱུ་ཀ་ལ་མདོ་སྡེའི་སྡེ་སྣོད་ཡིན་པ་རེད་བ། ཡིན་རྒྱུ་མདོ་སྡེའི་སྡེ་སྣོད་ཡིན་པ་བཤད་ད། དེ་ལ་འདི་མདོ་སྡེའི་སྡེ་སྣོད་དེ་ལ་ལུང་སྡེ་བཞི་ཟེར། ལུང་སྡེ་བཞི། སྡེ་བཞི་ཟེར་དུས་ཚན་པ་བཞི། ད་ང་ཚོ་ག་ཚད་རེད་ཟེར་ཡ། ད་དེ་ཚོའི་ཡི་གེ་ལྟར་བྲིས་ཡོད་པ། འོ་ལགས་སོ། རྩ་མདོ། ཤེར་མདོ། ད་ཤེར་མདོ་རྫོགས་ཨ། རྫོགས་སོང་། རྩ་མདོ། ཤེར་མདོ། ཕྱོགས་མཐུན་གྱི་མདོ། དགོངས་འགྲེལ་གྱི་མདོ་ཟེར་དང་པོ་དང་པོ་རྩ་བའི་བཞི་བཞག་སོང་། འོ་དེ་རྩ་མདོ་དེར་ག་རེ་བཞག་སོང་། དགེ་སློང་ཕ་མའི་སོ་ཐར་གྱི་མདོ་གཉིས་བཞག་སོང་། ཤེར་མདོ་དེ་ལ་ག་ཚོད་བཞག་སོང་། འདུལ་བ་ལུང་སྡེ་བཞི། འདུལ་བ་ལུང་སྡེ་བཞི་ག་རེ་བཞག་སོང་། ལུང་གཞི། ལུང་རྣམ་འབྱེད། ལུང་ཕྲན་ཚེགས། གཞུང་དམ་པ། དེ་བྱས། ད་དེ་ནང་ལས་ཀྱི་ག་རེ་ཟེར། ལུང་གཞི་གི་ག་རེ་བསྟན་པ་ཡིན་ཟེར་ན་གཞི་17་བསྟན་པ་ཡིན་ཟེར་སོང་། གཞི་17་བྱས། ད་ཅི་རབ་བྱུང་གསོ་སྦྱོང་དགག་དབྱེ་བཞི་ཟེར་གྱི་གཞི་17་བསྟན་པ་བྱས། རྣམ་འབྱེད་ཀྱི་ག་རེ་བསྟན་པ་ཡིན་ཟེར་ན། ཨོ་དགེ་སློང་ཕ་ཡི་རྣམ་འབྱེད་དེ་གིས་ནི་ཕ་ཡི་ཁྲིམས་253་དང་། མ་ཡི་རྣམ་འབྱེད་ཀྱིས་མ་ཡི་ནི་མ་ཁྲིམས་364་དང་། ནི་དེ་ཚོ་བཅས་ཡག་གི་གླེང་གཞི་དང་། དེ་ནས་དེ་བཅས་མ་བཅས་ཀྱི་ཕན་ཡོན་ཉེས་དམིགས་དང་། དེ་ནས་ལྟུང་བ་དང་ལྟུང་མེད་ཀྱི་རྣམ་གཞག་གི་དང་། འོ་ད་དེ་འདྲས་བཤད་པ་ཡིན་ས་རེད། དེ་ནས་ད་ཕྲན་ཚེགས་དེ་ལ་ག་ཚོད་བཞག་སོང་། ཨོ་ཕྲན་ཚེགས་དེ་ལ་ཡང་ཨོ་གྲགས་པའི་ཕྲན་ཚེགས་སྒོ་བརྒྱད་དང་། ཨོ་མ་གྲགས་པའི་ཕྲན་ཚེགས་སྒོ་བརྒྱད་ཟེར་ནས་ཚན་པ་གཉིས་བཞག་གྲགས་པའི་ཕྲན་ཚེགས་སྒོ་བརྒྱད་དེ་ད་ནམ་རྒྱུན་འདུལ་བ་ལུང་སྡེ་བཞི་གི་ནང་གི་དེ་ཡོངས་གྲགས་དེ་ཡིན། མ་གྲགས་པའི་ཕྲན་ཚེགས་སྒོ་བརྒྱད་དེ། གཞུང་བླ་མའི། ལུང་བླ་གཞུང་བླ་མའི་གི་ལེའུ་10་གི་ནང་ནས། ཨོ་ལུང་ཕྱི་མ་བརྒྱད་པོ་དེ། ཨོ་མ་གྲགས་པའི་ཕྲན་ཚེགས་སྒོ་བརྒྱད་ཡིན་ས་རེད། དེ་བྱས། ད་དེ་བྱས་དེ་ནི་ང་ཚོ་དེ་རེད་འགྲོ་བ་ད་ག་རེ་ཟེར། ཕྲན་ཚེགས་རྫོགས་འགྲོ་ཨ་རེད། དེ་ནས་ད་དེ་མཇུག་ལ་ག་རེ། ཆོས་དེ་མར་ད་དེ་ཕྲན་ཚེགས་ཀྱི་མཇུག་ལ་ད་དེ་ག་རེ་གཅིག་པ་ལྷག་མ་རེད། གཞུང་དམ་པ་ལ། ཨོ་གཞུང་དམ་པ། ད་གཞུང་དམ་པ་དེ་ལེའུ་ག་ཚོད་འདུག་ཨོ་ལེའུ་10་འདུག་ལེའུ་10་དེ་ད་དེ་འདི་འདུག་ཞུ་བ་འདུ་བྱེད་གཅིག་ལས་འཕྲོས་པ་དང་། ལྔ་ཚན་16་ཙམ་དང་། གླེང་གཞི་དང་། མ་ཎི་པེ་ཏྲ་དང་མ་མོ་ཐམས་ཅད་བླ་མའི་ལེའུ་10འོ། ཨོ་དེ། ཨོ་དེ་རེད། ལེའུ་10་ཚོགས་པའི་ཚོགས་པ་དེ་ལ་ད་དེ་ཟེར་ཡོད་ར། གཞུང་བླ་མ་ཟེར་ཡོད་ར་བ། གཞུང་བླ་མ་ཞེས། ད་ན་ཡ་ལུང་སྡེ་བཞི་དེ་ལ་ཡ་དབྱེ་ཚུལ་མི་འདྲ་ག་ཚོད་ཡོད་ཟེར་ན། གཉིས་གཉིས། འདུལ་བ་ལུང་སྡེ་བཞི་དང་། མདོ་སྡེ་ལུང་སྡེ་བཞི་ཡོད། འདུལ་བ་ལུང་སྡེ་བཞི་དེ་ཞོག་ཟེར་ན། སྔར་བཞིན་ག་རེ། ད་མདོ་སྡེ་ལུང་སྡེ་བཞི་དེ་ཞོག་ཟེར་ན། དེ་གཉིས་མེད་མེད། ད་མདོ་སྡེ་ལུང་སྡེ་བཞི་དེ་ཞོག་ཡ། མདོ་སྡེ་ལུང་སྡེ་བཞི། ལུང་བར་མ། ནི། ལུང་རིང་པོ། ལུང་ཡང་དག་ལྡན། ལུང་གཅིག་ལས་འཕྲོས་པ། ཨོ་དེ་ཟེར་ནས། དེ་ཕྱིར་ད་ག་དེ་དེ་གི་དེ་རྫོགས་སང་ག་ཙམ། ཨོ་ལགས་སོ། ལུང་བླ་མ་ཟེར་གི་དེ། དེ་ཕྱིར་དེ་ད་དེ་བཤད་ཚར་དུས་ད་ག་ད་དེ་བཤད་འགྲོ་རེད། ཤེར་མདོ་དེ་རྫོགས་འགྲོ། ཤེར་མདོ། རྩ་མདོ་ཤེར་མདོ་གཉིས་འགྲོ། ད་ཕྱོགས་མཐུན་གྱི་མདོ་རེད། ཕྱོགས་མཐུན་སྦྱངས་པའི་ཡོན་ཏན་བསྟན་པ་དང་། དགེ་སློང་ལ་བྱས་ཚུལ་ཁྲིམས་ཡང་དག་ལྡན། ལྟུང་བ་ལྕི་ཡང་བསྟན་པའི། ལྟུང་བ་ལྕི་ཡང་ཚུལ་ཁྲིམས་ལས་ཉམས་པའི། རྣམ་སྨིན་ལྕི་ཡང་བསྟན་པའི་མདོ་གཉིས་དང་། འགལ་འབྲེལ་དང་ནི་དེ་ཡི་དུས་ཀྱི་མདོ། ཁ་ཟིན་བྱང་དང་དེ་ཡི་མདོ་རྣམས་སོ། ཨོ་དེ་བར་དུ་ལ་དེ་ཤེས་དགོས་རེད། ག་རེ་ཟེར། ཕྱོགས་མཐུན་གྱི་མདོ། ཨ་རེད། ད་འདི་མདོ་དཔེར་ན་ཕྱོགས་མཐུན་སྦྱངས་པའི་ཡོན་ཏན་བསྟན་པ་དང་ཟེར་རེད། སྦྱངས་ཡོན་12་ཟེར་བརྗོད་པ་ང་ཚོ་ཕ་ཡུལ་ནང་བཤད་དུས། ཨ་རེད། སྦྱངས་པའི་ཡོན་ཏན་12་ཟེར་བརྗོད་པ། ཟས་བསོད་སྙོམས་པ་ཟེར། གནས་ཤིང་དྲུང་པ་ཟེར། བླ་གབ་མེད་པ་ཟེར། གཙུག་ཕུད་པ་ཟེར། ཞི་བྱེད་ཡིན་པ་ཟེར། སྦྱངས་པའི་ཡོན་ཏན་12་ཟེར་བརྗོད་པ། འོ་ད་དེ་བསྟན་པའི་མདོ་གཅིག་ཡིན་པ་རེད། སྦྱངས་པའི་ཡོན་ཏན་བསྟན་པ་དང་། དགེ་སློང་ལ་བྱས། དགེ་སློང་ལ་གཅེས་པའི་མདོ་ཟེར་གཅིག་ཡོད། ད་དགེ་སློང་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་རེད་ཟེར། གཅེས་སྤྲས་བྱེད་དགོས་རེད། དེ་ལ་གུས་བཀུར་ཞུ་དགོས་རེད་ཟེར་བ། ད་དགེ་སློང་ཟེར་མཁན་ལ་བསྔགས་པ་བརྗོད་པའི་འོ་དེ་འདྲའི་མདོ་གཅིག་ཡོད་རེད། དགེ་སློང་ལ་གཅེས། ཚུལ་ཁྲིམས་ཡང་དག་ལྡན་ཟེར། ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ཟེར་གཅིག་ཡོད། ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་དེ་ནམ་རྒྱུན་ང་ཚོ་གསོ་སྦྱོང་ཟེར་འདོན་འདུག་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ཟེར། ང་ཚོ་གང་གིས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས། འདི་ག་ས་འགྱུར་ཕྱག་དེ་ལ་གང་གིས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདིར་བྱེད་དགོས་ཀྱི་འདུག་འོ་དེ་ལ་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ། དེ་གཅིག་ཡིན་པ་རེད། དེ་ནས་ལྟུང་བ་ལྕི་ཡང་ཟེར། ད་ལྟུང་བ་ལྕི་ཡང་བསྟན་པའི་མདོ་གཅིག་ཨ་རེད། ལྟུང་བ་འདི་ལྕི་བ་ཡིན་ཟེར་བ། ཉེས་པ་ཆེ་བ་ཡིན། ལྟུང་བ་འདི་དེ་ནི་ཉེས་པ་ཆུང་བ་ཡིན་ཟེར་བ། དཔེར་ན་ང་ཚོ་ཕམ་པ་དང་ལྷག་མ་དེ་ཚོ་ནང་ལ་ལྟུང་བ་ཁོ་ཚོ་ལ་ཉེས་པ་ཆེ་ཆུང་ཡོད་རེད་བ། འོ་དེ་འདྲ་གི་ལྟུང་བ་ལྕི་ཡང་བསྟན་པའི་མདོ་གཅིག་ཚུལ་ཁྲིམས་ལས་ཉམས་པའི་རྣམ་སྨིན་ལྕི་ཡང་བསྟན་པའི་མདོ་རེད་བ། ད་ཚུལ་ཁྲིམས་ལས་ཉམས་ནས་དེ་ནས་གང་ལྟར་ལྟུང་བ་བྱུང་ཟེར་ན་རྣམ་སྨིན་ཆེན་པོ་འདི་འདྲ་ཡོད་རེད། ཆུང་ཆུང་འདི་འདྲ་ཡོད་རེད་ཟེར། ད་དེ་འདྲ་གི་ལྕི་ཡང་རེད་བ། རྣམ་སྨིན་ལྕི་ཡང་བསྟན་པའི་མདོ། ཅེས། དེ་ནས་རྣམ་སྨིན་ལྕི་ཡང་བསྟན་པའི་མདོ་གཉིས་ཟེར། ད་འགལ་འབྲེལ་དང་ནི་དེ་ཡི་དུས་ཀྱི་མདོ་ཟེར། ང་ཚོ་འགལ་འབྲེལ་ཟེར། ད་འགལ་འབྲེལ་གསོ་སྦྱོང་ཚོ་འགལ་འབྲེལ་གཏོང་ཡ་ཨ་མདོ། ཨོ་དེ། དེ་དགེ་འདུན་དེ་གི་རྒྱུ་ག་རེ་དགོས་ད་དེ་ལ་ཤིང་མང་པོ་ཞིག་བཤད་ཡོད་རེད། འོ་དགེ་འདུན་དེ་གི་རྒྱུ་ཤིང་ག་འདྲ་དགོས་ཀྱི། བཟོ་ལྟ་ག་འདྲ་དགོས་ཀྱི། གདུང་དུས་གདུང་ཚུལ་དེ་ལ་ག་རེ་བྱས་ཡོད་མེད་རེད་བ། ལས་བྱེད་དེ་གདུང་དགོས་ཡ། དགེ་འདུན་འདུས་བྱས་གདུང་དགོས་ཡ། ནི་ད་ང་ཚོ་གཞན་དག་གི་སྨོན་ལམ་འདྲ་པོ་དེ་འདྲའི་འདོན་དུས་ཀྱི་ཚེ་ལ་གདུང་ཡག་གི་གདུང་ཚུལ་མང་པོ་ཡོད་རེད། ཏོག་གསུམ་རྒྱུད་གསུམ་ཟེར་འདྲ་པོ། ཏོག་ནི་རྒྱུད་འབའ་ཞིག་ཟེར་འདྲ་པོ་གདུང་ཚུལ་མང་པོ་ཡོད་རེད་བ། དེ་ཚོ་བསྟན་གྱི་ཡོད་ད། རྒྱས་འབྲིང་བསྡུས་ཟེར་གྱི་དེ་གི། རྒྱས་འབྲིང་དང་ནི་དེ་ཡི་དུས་ཀྱི་མདོ། དེ་ཡི་དུས་ཀྱི་མདོ་ཟེར་ད་དགེ་འདུན་གདུང་བའི་དུས་ཟེར། གདུང་བའི་དུས། འོ། ད་ང་གསོ་སྦྱོང་འདྲ་པོ་དང་ནི་ལས་བྱེད་དགོས་འདྲ་པོ་དང་ཡང་མཚམས་མཚམས་སེ་ར་འདྲ་པོ་རྒྱབ་ཟིན་ནོ་དེ་འདྲ་ལ་གདུང་དགོས་བཤད་རུང་དགེ་འདུན། འོ་དེའི་དུས་ཀྱི་མདོ་དེ་ཚོ་བཤད་དགོས་རེད། དེ་ནས་ཁ་སིན་ཆང་དང་དེ་ཡི་མདོ་རྣམས་སོ། ད་ང་ཚོ་ཁ་སིན་ཟེར་གྱི་འདུག་བ། ཁ་སིན་འདུག་བ་འདི་རྣམས་ཀྱི། འོ་དེ། མགོ་ལ་ཡ་དེ་ནི་མཆོད་རྟེན་རེ་ཡོང་གི་འདིར་ར་ཞིག་ཡོང་གི་ཅི་འདུག་འོ་དེ། འོ་དེ་ཚོ་ལ་བྱང་ཕྱོགས་སོ་བདུན་ཚོན་ངོས་ཡིན་ཟེར་ཡོད་རེད་བ། དེ་ཚོ་ད་དེ་ཚོ་གི་མཚོན་དོན་དང་ཁ་སིན་གྱི་ཚད་དང་འོ་དེ་ཚོ་དེ་ནི་འདུག་ད་དེ་ཚོ་མཚོན་དོན་དུ་ང་ཚོ་གཤམ་མ་ཡོང་གི་རེད་ཞུ་ཙང་། ཁ་སིན་ཆང་དང་། དེའི་མདོ་རྣམས་སོ། ཁ་སིན་ཆང་དང་ས་དེ་ཡིན་པ་འདྲ། ད་ང་ཚོ་ཁ་སིན་ལག་པས་བཟུང་བའི་ག་དུས་ག་དུས་བཟུང་དགོས་རེད་ཟེར། ད་རྟག་པར་ཞིག་ཁ་སིན་འཇུ་བསྡད་རྒྱུ་ཡོད་མ་རེད་བ། ད་ཁོ་རང་ཆང་ཡང་དུས་ཚོད་ཤོར་བ། བསོད་སྙོམས་ཕེབས་དུས་ཆང་ཆོག་གི་རེད་བ། ད་བསོད་སྙོམས་ཕེབས་དུས་ཀྱི་དགོང་དག་འགྲོ་ཁ་སིན་དེ་དཀྲུག་དཀྲུག་བཏང་དགོས་ཀྱི་རེད། དགེ་སློང་དེ་ཚོ། ཁ་ལག་སྤྲད་རོགས་ཞེས་སྐད་རྒྱབ་ཆོག་གི་ཡོད་མ་རེད། ཁ་སིན་དེ་ཁོ་དགོང་དག་མེད་ལངས་བསྡད་དགོས་རེད། སྦྱིན་བདག་ད་དུང་ཧ་གོ་མ་ནས་དཀྲུག་དཀྲུག་བཏང་དགོས་རེད། ད་དུང་སྤྲད་མ་ནས་དཀྲུག་དཀྲུག་གསུམ་མ་བཏང་ཞིག་དེ་ནས་སྤྲད་མ་ནས་ད་འགྲོ་དགོས་རེད་ད། འོ་དེ་ཡང་བསྐྱར་དེ་ཨུ་ཚུགས་རྒྱབ་བསྡད་མི་ཆོག་རེད་བ། ད་དེ་ཚོ་ཁ་སིན་ཆང་བ་ཟེར་གི་དེ་ཚོ་ཡིན་གྱི་རེད། ད། དེའི་མདོ་རྣམས་སོ་ཟེར་ཏེ་དེའི་མདོ་ཟེར་ཏེ་ཁ་སིན་ཁོ་རང་གི་ད་མཚོན་དོན་དང་ཁ་སིན་དབྱིབས་དང་ཨ་རེད། འོ་དེ་ཚོའི་མདོ་བྱེད། འོ་ཁ་སིན་ཆང་དང་དེའི་མདོ་རྣམས་སོ་ཟེར། ད་འདི་གི་ད་དེ་འདྲ་རེད། འོ་ཆོས་བདུན་གྱི་མདོ་ཟེར་གྱི་རེད། འོ་ད་འདི་ཡིན་གྱི་དེ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་མདོ་དེ་རེད་ཨ་ཁོ། དགོངས་འགྲེལ་ཟེར་གྱི་དེ་ད་དེ་ཚོའི་འགྲེལ་བ་རེད་བ། རྒྱ་གར་པཎྜི་ཏ་དེ་ཚོས་མཛད་བཞག་རེད་བ། ད་དེ་ཚེ་འདི་བྱས་ཏེ་ད་ནམ་རྒྱུན་ང་ཚོ་ནང་འདི་བཀའ་འགྱུར་ནང་འདུལ་བ་ཡོད་ར། འདུལ་བ། འདུལ་བ་པོ་ཏི་13་ཡོད་ར་བ། འོ་འདུལ་བ་པོ་ཏི་13་དེ་ད་ད་ཅི་འདིར་ཚང་འདུག་ཨ་རེ། འདུལ་བ་པོ་ཏི་13་དེ་ད་ད་ཅི་གི་རྩ་མདོ། ཤེར་མདོ། ཆོས་བདུན་གྱི་མདོ། དགོངས་འགྲེལ་མདོ་བརྩི་རྒྱུ་མ་རེད། དགོངས་འགྲེལ་གྱི་མདོ་དེ་འདིར་བ་བསྟན་འགྱུར་གྲངས་རེད་བ། འོ་དེ་བརྩི་དགོས། པོ་ཏི་13། ད་དེ་ནང་ལ་པོ་ཏི་13་ནང་འདི་རེད་ཟེར་འདུག་དཔེར་ན། ལགས་སོ། རྣམ་འབྱེད་དེ་ལ། ཕ་ཡི་རྣམ་འབྱེད་དེ་ལ་དེ་ནི་པོ་ཏི་གསུམ་ཡོད་ཟེར་འདུག་ཨ་རེ། སྤྱིར་བཏང་ནས་རྣམ་འབྱེད་ལ་པོ་ཏི་ག་ཚོད་ཡོད་ཟེར། པོ་ཏི་བཞི་ཡོད་ཟེར། པོ་ཏི་བཞི་གི་ནང་ལ་ཕ་ཡི་རྣམ་འབྱེད་ལ་པོ་ཏི་གསུམ་དང་མ་ཡི་རྣམ་འབྱེད་ལ་པོ་ཏི་གཅིག་ཡོད་ཟེར་འདུག་ཨ་རེ། འདུལ་བ་དེ་ཡོད་ར། པོ་ཏི་13་ཡོད་ར། འདུལ་བ་པོ་ཏི་13་ནང་ལ་ཕ་ཡི་རྣམ་འབྱེད་དེ་ལ་པོ་ཏི་གསུམ་དང་། མ་ཡི་རྣམ་འབྱེད་ལ་པོ་ཏི་གཅིག་བྱས། གང་ལྟར་རྣམ་འབྱེད་ལ་པོ་ཏི་བཞི་བྱས། དེ་ནས་ལུང་གཞི་ལ་པོ་ཏི་བཞི་བྱས། དེ་ནས་ལགས་སོ། ཕྲན་ཚེགས་ལ་པོ་ཏི་གཉིས་བྱས། དེ་ནས་ཞུ་བ་ལ་པོ་ཏི་གཉིས་བྱས། ད་དེ་ཕྱིར་13་ཚང་སོང་། ཨ་ལེ། ལུང་གཞི་འདིར་རེད་སོང་། རྣམ་འབྱེད་ལ་དང་པོ། རྣམ་འབྱེད་ལ་ཕ་ཡི་རྣམ་འབྱེད་ལ་པོ་ཏི་གསུམ་དང་མ་ཡི་རྣམ་འབྱེད་ལ་པོ་ཏི་གཅིག་བྱས་ཏེ་ད་པོ་ཏི་རྣམ་འབྱེད་ལ་བཞི་རེད་སོང་། དེ་ནས་ད་ལུང་གཞི་ལ་པོ་ཏི་བཞི་ཟེར་འདུག་བརྒྱད་བྱས། ཕྲན་ཚེགས་ལ་གཉིས་བྱས། ནི། 10་བྱས། དེ་ནས་ཞུ་བ་ལ། ཞུ་བ་ལ་པོ་ཏི་གཉིས་རེད་འདུག་བསམ་བྱུང་། དེ་ཅི་ཙམ་ཁ་ཚང་སོང་། 12་མ་དེ་རེད་མ་ཟད། ད་རྩ་མདོ་དེ་པོ་ཏི་གཅིག་བརྩི་གི་མེད་འགྲོ། ཡིན་གྱི་རོ་ན། ད་ལྟའི་དེ་བྱས་དང་ཆོས་བདུན་མདོ་དང་དེ་མ་གཏོགས་རེད་མ་སོང་། ཆོས་བདུན་མདོ་དང་ཤེར་མདོ་ལ་མ་གཏོགས་རེད་མ་སོང་། དེ་ད་ལྟ་དེ་ན་འདུག་བ། ང་ཚོ་ཀློང་ཆེན་བླ་མ་རིན་པོ་ཆེ་ནང་འདུག་བ། དེ་ནི་འདི་འདྲའི་ཟེར་ནས་འདུག་བ། ལུང་རྣམ་འབྱེད་པོ་ཏི། ལུང་རྣམ་འབྱེད་པོ་ཏི་གསུམ་གྱིས་དགེ་སློང་གི་ཁྲིམས་253་རྣམས་བསྟན་ཟེར་ད། ཕ་ཡི་རྣམ་འབྱེད་ཀྱི། ཕ་ཡི་རྣམ་འབྱེད་པོ་ཏི་གསུམ་འདུག་བ། ལུང་རྣམ་འབྱེད་པོ་ཏི་གཅིག་གིས་དགེ་སློང་མ་ཡི་ཁྲིམས་364་རྣམས་བསྟན་ཟེར། པོ་ཏི་བཞི་རེད་སོང་། ད། འདུལ་བ། ག་ས། འདུལ་བ་ལུང་གཞི་པོ་ཏི་བཞིས་རབ་བྱུང་སྒྲུབ་ཚུལ་སོགས་དང་ཟེར། ད་པོ་ཏི་བཞི་མ་མི་འདུག་ལུང་གཞི་ལ། ད་ཅི་ང་ཚོ་བཞི་17་ཡོང་གི་འཇུ་བ། ཨོ་བཞི་17་བསྟན་གྱི་དེ་གི་ནི་པོ་ཏི་བཞི་འདུག་ད། ད་ལུང་རྣམ་འབྱེད་དང་ཞུས་ལན་གཉིས་ཀྱི་སྒོ་ནས་གཏན་ལ་ཕབ་པ། པོ་ཏི་གཉིས་སུ་འོ་ས་ད་དེ་ཞུ་བ་དེ་རེད་ཞུ་བ། འོ་ཞུ་བ་དེ་ལ་པོ་ཏི་གཉིས་རེད་བཞག་ད་ཕྲན་ཚེགས། ཕྲན་ཚེགས་དེ་ལ་པོ་ཏི་གཉིས་ཤིག་ད་དེ་དེ་སོ་ཐར་དེ་པོ་ཏི་གཅིག་བརྩི་དགོས་ས་རེད། སོ་རྩ་མདུད་དེ་ལ། རྩ་མདུད་གཉིས་དང་པོ་ཏི་གཅིག་བརྩི་དགོས་ས་རེད། འོ་ད་འདུལ་བ་པོ་ཏི་13་དེ་འདྲ་ཡིན་ཟེར་འདུག་ད་དེ་ཚོ་གང་ག་བཏང་ནས་ཤོ་ལོ་ཀ་འདི་འདྲ་ཡོད་ཟེར་འདུག་ཨ་འདི་དེ་ད། འདུལ་བ་ལུང་སྡེ་བཞི་པོ་པོ་ཏི་ག་ས། པོ་ཏི་13་ལ་ཤོ་ལོ་ཀ་103200། ཤོ་ལོ་ཀ་པོ་ཏི་13་ལ་ཡ། ཤོ་ལོ་ཀ་1000་དང་དེ་ནི་3200་ཡོད་ཟེར་འདུག་བམ་པོ་344་ཡོད་ཟེར་འདུག་བམ་པོ། དེ་ཏག་ཏག་ཏག་གི་ཤོ་ལོ་ཀ་དུ་མ་བམ་པོ་ལ་བབས་ཏེ་དེ་ཏག་ཏག་བྱེད་ཀྱི་འདུག་ག་རྩིས་དེ། ཨ་རེ། འོ་ད་ཅི་ད་ནི་ང་ཚོ་དངོས་གནས་འདུལ་བ་གི་ཚད་ག་འདྲ་ག་འདྲ་ཡོད་ཟེར་འདི་འདྲ་རེ་བ་ཅིག་ཤེས་ན་ལ་ཡག་པོ་འདུག་བ་རེད་བ། ཨ་རེ། ག་ཚོད་ཟེར་ད་པ་ཤོ་ལོ་ཀ་ག་ཚོད་1000་དང་། 3200་རེད་འདུག་ཁྲི་མེད་3200་རེད་འདུག་བམ་པོ་344་འདུག་ཨ་རེ། འོ་ད་དེ་ཅི་ད་ཕྱོགས་མཐུན་མདོ་ཡིན་རྗེས་འགྲོ་ཚར་གྱི་རོ། ད་ང་ཚོ་འདི་མ་དགོངས་འགྲེལ་འདི་མང་ཙམ་འགྲོ་ད་ནི། ད་དགོངས་འགྲེལ་དེ་ལ་ག་རེ་ཡོད་ཟེར་ན་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་དང་སོ་སོའི་དགོངས་འགྲེལ་གཉིས་ཡོད་ས་རེད། དང་པོ་རེད་བ། སྤྱིར་བཏང་ནི་འདུལ་བ་སྤྱི་དང་གང་ག་གི་དགོངས་འགྲེལ་གཅིག་དང་ད་རྣམ་འབྱེད་དང་ཕྲན་ཚེགས་དང་ཞུ་བ་དང་སོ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 ་གི་དགོངས་འགྲེལ་དེ་འདྲ་ཞིག་ནི་གཉིས་ཡོད་ཟེར་བ་དང་པོ་འདུལ་བ། དགོངས་འགྲེལ་སྤྱི་དང་སོ་སོའི་འགྲེལ་གཉིས་གསན་ཏོ། ཨ་རེ། དགོངས་འགྲེལ་དེར་ག་ཚོད་ཡོད་ཟེར་ན་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་གཅིག་དང་ད་ལྟ་ཅི་ལུང་སྡེ་བཞི་དེ་ཚོ་ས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 ོའི་དགོངས་འགྲེལ་ཞིག་གཉིས་ཡོད་ཟེར། ད་དང་པོ་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་ཉེས་པའི་རྒྱན་མཛད་འདུལ་བ་བྱེ་བྲག་བཤད། ཨོ་ཡ། དགྲ་བཅོམ་པ་ཉེས་པའི་རྒྱན་མཛད་པའི་འདུལ་བ་བྱེ་བྲག་བཤད་པ་ཟེར་མཁན་དེ་གཅིག་བཞག་དགོས་ཀྱི་འདུག་རེད་བ། དེ་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་ཡིན་ཟེར་དགོས་འདུག་གཏན་དབབ་བསྡུས་པའི་ནང་ཚན་ཐོགས་མེད་ཀྱི་འདུལ་བསྡུས་ཨ་རེད། ང་ཚོ་ད་ལྟ་དེ་ཡོད་གཏན་ལ་དབབ་པའི་སྡེ་ཚན་བཅུ་པ་འཕགས་པ་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔའི་ནང་ལ། ས་སྡེ་ལྔའི་ནང་ལ་གཏན་ལ་དབབ་པའི་འདུལ་བ་ཚན་བཅུ་པ་འོ་དེའི་ནང་ཚན་གྱི་ཡང་འདུལ་བ། འདུལ་བ་བསྡུས་པ་ཟེར་མཁན་ཅིག་ཡོད་ཟེར། འོ་དེ་ནི་འདུལ་བ་སྤྱིའི་དགོངས་འགྲེལ་བྱས། འདུལ་བསྡུས། དེ་ནས་མདོ་རྩ་བྱས་མདོ་རྩ་བ། དེང་སང་ང་ཚོ་ད་མདོ་རྩ་བ་མདོ་རྩ་བ་ཟེར་མཁན་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་མདོ་རྩ་བ། འོ་དེ་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་བྱས་མདོ་རྩ་བྱས། དེ་ནས་ཀ་མ་ཤ་དམ་ཟེར་མཁན་ཅིག་ཀ་མ་ཤ་དམ་ཟེར་སུས་མཛད་ཟེར་ན་སློབ་དཔོན་ཡོན་ཏན་འོད་ཁོ་རང་མཛད་རེད། ཨ་རེ། ཀ་མ་ཤ་དམ་གྱི་ནང་ལ་ད་འདུལ་བའི་ལས་བརྒྱ་རྩ་གཅིག་བྱེད་ཚུལ་གང་ག་དེ་ནས་བཤད་ཡོད་ཟེར་གྱི་ཡོད་རེད། ཨ་རེ། འདུལ་བ་འདི་བཤད་པའི་ད་ལས་བྱེད་ཚུལ་མང་པོ་བཤད་རོགས་དེ་བཤད་ས་དེ་ལ་ཀ་མ་ཤ་དམ་ཟེར། ཀ་མ་ཤ་དམ་དང་། ད། དགྲ་བཅོམ་ས་ག་ལས་མཛད་མེ་ཏོག་ཕྲེང་ཟེར། འདུལ་བ་མེ་ཏོག་ཕྲེང་རྒྱུད་ཟེར་གྱི་ཡོད་དེ་སུས་མཛད་ཟེར་ན་དགྲ་བཅོམ་པ་ས་ག་ལས་མཛད་པ་ཡིན་ཟེར་བ། ནི། ཤཱཀྱ་འོད་མཛད། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ནི་འདུལ་བ་སུམ་བརྒྱ་པ་དང་འདུལ་བ་འོད་ལྡན་གཉིས། གཉིས་བཞག་གོ། ཤཱཀྱ་འོད་མཛད་སུམ་བརྒྱ་འོད་ལྡན་གཉིས། ད་འདུས་བཟང་གིས་མཛད། སློབ་དཔོན་འདུས་བཟང་གིས་མཛད་པའི་ནི་འདུལ་བ་ཀ་རི་ཀ་50། སློབ་དཔོན་འདུས་བཟང་ཟེར་གྱི་འདུག་སློབ་དཔོན་འདུས་བཟང་ཟེར་ད་ལྟ་ང་ཚོ་གཅིག་པུ་རེད་ཟེར་གྱི་མ་རེད། སློབ་དཔོན་དབྱིག་གཉེན་གྱི་དགེ་རྒན་དེ། ཁོ་རང་གྲུབ་མཐའ་ཟེར་ན་བྱེ་བྲག་སྨྲ་བ་ཡིན་མཁན་གྱི་སློབ་དཔོན་དབྱིག་གཉེན་གྱི་དགེ་རྒན་དེ་ལ་སློབ་དཔོན་འདུས་བཟང་ཟེར་གྱི་རེད། སློབ་དཔོན་དགེ་འདུན་བཟང་པོ་ཟེར་གྱི་རེད་དོན་དག་བྱས་ན། འོ་དེ་གིས་མཛད་པའི་ནི་འདུལ་བ་ཀ་རི་ཀ་50་བྱས། ད་ཆོས་ཀྱི་ཚོགས་འབུམ་གྱིས་མཛད་འདུལ་བ་བསྟོད། འོ་སློབ་དཔོན་ཆོས་ཀྱི་ཚོགས་འབུམ་ཟེར་མཁན་མཛད་པའི་འདུལ་བ་བསྟོད། ད་ཅི་ང་ཚོ་ཡི་གེ་ལྟག་ལ་གཅིག་བྱུང་སོང་། ཇི་ལྟར་འདི་ན་ཤིང་རྟ་གཙོ་བོ་སྟེ། རྣམ་པར་སྤེལ་དང་ཀུན་འཛིན་ཉིད་ཀྱིས་ཞེས། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས་ཟེར་མཁན་དེ་ག་པར་གསུངས་ཟེར་ན་འདུལ་བ་བསྟོད་ལ་གསུངས་ཟེར། ཨ་ཟེར་འདུལ་བ་བསྟོད་པ་འོ་དེ་འདུལ་བ་བསྟོད་པ་དེ་འདི་རེད། འདི་སུས་མཛད་ཟེར་ན་སློབ་དཔོན་ཆོས་ཀྱི་ཚོགས་འབུམ་གྱིས་མཛད་འདུག་ཆོས་ཀྱི་ཚོགས་འབུམ་གྱིས་མཛད་འདུལ་བ་བསྟོད། ཀ་མ་ཤི་ལའི་འགྲེལ་བ་དོན་བརྒྱད་མ། ཀ་མ་ཤི་ལ་བཙན་གྱིས་ལ་སློབ་དཔོན་ཀ་མ་ལ་ཤི་ལ་འགྱུར་བ། འོ་དེས་མཛད་ཀྱི་ནི། འདུལ་བ་དོན་བརྒྱད་མ་ཟེར་གྱི་འདུག་དགེ་སློང་དགེ་ཚུལ་ལོ་ཁྲི་པདྨས་མཛད། ད་འདི་སློབ་དཔོན་པདྨ་ཟེར་ང་ཚོ་དེ་སློབ་དཔོན་པདྨ་འབྱུང་གནས་རེད་ཟེར་གྱི་འདུག་གང་ཞིག་དེ་ཡིན་ན་མིན་ན། འོ་དེ་གིས་མཛད་པའི་ད་ག་ད་དགེ་སློང་གི་ལོ་ཁྲི་པ་དང་དགེ་ཚུལ་གྱི་ལོ་ཁྲི་པ་ཟེར་ནས་ད་དགེ་སློང་གི་བསླབ་བྱ་སྟོན་པ་གཅིག་དང་དགེ་ཚུལ་གྱི་བསླབ་བྱ་སྟོན་པའི་གཞུང་གཅིག་གཉིས་ཡོད་ཟེར་བ། དེ་གཉིས་པོ་དེ་ལ་དགེ་སློང་གི་ལོ་ཁྲི་པ་དང་དགེ་ཚུལ་གྱི་ལོ་ཁྲི་པ་ཟེར། འདུག་བ། དགེ་སློང་དགེ་ཚུལ་ལོ་ཁྲི་པདྨས་མཛད་ཟེར་འདུག་དགེ་སློང་གི་ལོ་ཁྲི་པ་དང་དགེ་ཚུལ་གྱི་ལོ་ཁྲི་པ། སུས་མཛད་པ་རེད་ཟེར་ན་པདྨས་མཛད། ཨ་རེ། ད་ ད་ག་ཚད་ཡ་འདུལ་བ་མུ་སྟེགས་སྤྱིའི་དགོངས་འགྲེལ་དེ་ལ་ག་ཚད་འདུག་ཁྱོད་ཚོ་གཅིག་པོ་ཡོད་མཁན་དེ་ཡིན་ན་ཨང་ཀི་ཡོད་མཁན་དེ་ལ་ག་ཚད་འདུག་དེ། 11་འདུག་བས། འོ་11་ཡིན་པ་རེད། 11་ག་རེ་བཞག་སོང་ཡ། འོ་ཉེས་པས་ཀྱིས་མཛེས་པའི་གནས། འོ་འདུལ་བ་བྱེ་བྲག་བཤད་པ་ཟེར་མཁན་བྱས། དེ་ནས་གཏན་ལ་དབབ་པའི་ནང་ཚན་གྱི་ནི་ཐོགས་མེད་ཀྱིས་མཛད་པའི་འདུལ་བ་བསྡུས་པ་ཟེར་མཁན་བྱས། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱིས་མདོ་རྩ་བ་དང་ཀརྨ་ཞལ་གདམས་གཉིས་བྱས། དགྲ་བཅོམ་པ་ས་ག་ལས་མཛད་པའི་མེ་ཏོག་ཕྲེང་རྒྱུད་བྱས། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་གི་འདུལ་བ་སུམ་བརྒྱ་པ་དང་འདུལ་བ་འོད་ལྡན་གཉིས་བྱས། དེ་ནས་སློབ་དཔོན་འདུས་བཟང་གིས་མཛད་པའི་ཀ་རི་ཀ་50་བྱས། ཆོས་ཀྱི་ཚོང་དཔོན་གྱིས་མཛད་པའི་འདུལ་བ་བསྟོད་པ་བྱས། ཀ་མ་ལ་ཤཱི་ལས་མཛད་པའི་འགྲེལ་པ་དོན་བརྒྱད་མ་བྱས། ད་དགེ་སློང་གི་ལོ་ཁྲིད་དང་དགེ་ཚུལ་གྱི་ལོ་ཁྲིད་པ་དེ་ནི་སློབ་དཔོན་པདྨས་མཛད་པ་བྱས། འོ་11་ཡིན་ཟེར་ཏེ། འདུལ་བ་འབུམ་གང་ག་གི་འདུལ་བ་སྤྱིའི་དགོངས་འགྲེལ་གྱི་དེ་11་འདུག་ཨ། ཨོ་ཁ་ཤས་དེ་ཟེར་གྱི་འདུག་རེད། ཡིན་གྱི་ར་སློབ་དཔོན་པདྨ་དགེ་སློང་མ་རེད། ཡིན་ད་ཡིན། དགེ་སློང་དགེ་སློང་ཡིན་ད་ཡིན། རབ་བྱུང་ཆ་ལུགས་ཆོས་གོས་འཛིན། སྔགས་པའི་ཆ་ལུགས་མཐིང་ནག་འཛིན་ཟེར་མི་དེ་ཁོ་རང་ཚོའི་གཞུང་ནང་ལ་མི་འདུག་རབ་བྱུང་ཆ་ལུགས་ཆོས་གོས་འཛིན། སྔགས་པའི་ཆ་ལུགས་མཐིང་ནག་འཛིན། རྒྱལ་པོའི་ཆ་ལུགས་ཟ་བར་འཛིན་ཟེར། ཟ་བར་ཟེར་ཟེར་མི་དེ། གང་གའི་ཆ་ལུགས་ཡོད་ཟེར་གི་རེད། འོ་ད་དེ་ད་སོ་སོའི་འགྲེལ་བ་རེད། སོ་སོའི་འགྲེལ་བ་དགེ་ལེགས་བཤེས་གཉེན་གྱིས་མཛད་པའི་འགྲེལ་བ་ཚིག་གི་དགའ་བྱེད་དང་ཨ་རེད། རེད་བ། སོ་སོའི་འགྲེལ་བ་དེ་ག་ཚོད་ཡོད་ཟེར་ན་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་མཛད་པའི་འགྲེལ་བ་ཚིག་གི་དགའ་བྱེད་ཟེར་གཅིག་བྱས། ད་དྲི་མེད་བཤེས་གཉེན་སློབ་དཔོན་དྲི་མེད་བཤེས་གཉེན་གྱིས་མཛད་པའི་འདུལ་བ་ཀུན་བཏུས་ཟེར་གཅིག་བྱས། ད་སློབ་དཔོན་ཁྱེད་ཤེས་ཀྱིས་མཛད་པའི་སོ་ཐར་གྱི་བསྡུས་འགྲེལ་བྱས། བསྡུས་འགྲེལ་ན་རྩ་བའི་མདོ་ཡི་འགྲེལ་བ་ཡིན་པ། གསུངས། ད་རྩ་མདོའི་འགྲེལ་བ་ག་ཚད་འདུག་རྩ་མདོའི་འགྲེལ་བ་གསུམ་འདུག་རྩ་མདོའི་འགྲེལ་བ་གསུམ་ག་རེ་བཞག་སོང་། འོ་ཅེ། དྲི་མེད་བཤེས་གཉེན་གྱིས་མཛད་པའི་འདུལ་བ་ཀུན་བཏུས་བྱས། འོ་སློབ་དཔོན་ཁྱེད་ཤེས་མཛད་པའི་སོ་ཐར་གྱི་བསྡུས་འགྲེལ་བྱས། འོ་དེ་ག་རེའི་འགྲེལ་བ་ཡིན་ཟེར་ན་རྩ་བའི་མདོ་ཡི་འགྲེལ་བ་ཡིན་པ་གསུངས་ཟེར། ད་དགེ་ལེགས་བཤེས་ཀྱི་ཞུ་འགྲེལ་གཞི་འགྲེལ་གཉིས། ཟེར་ད་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་མཛད་པའི་ཡང་ལུང་ཞུ་བ་གི་འགྲེལ་བ་གཅིག་དང་ལུང་གཞི་གི་འགྲེལ་བ་གཅིག་གཉིས་འདུག་བ། ཞུ་འགྲེལ་གཞི་འགྲེལ་གཉིས་ཟེར། ད་སློབ་དཔོན་དུལ་བ་ལྷས་མཛད་རྣམ་འབྱེད་འགྲེལ་ཟེར། སློབ་དཔོན་དུལ་བ་ལྷས་མཛད་པའི་རྣམ་འབྱེད་ཀྱི་འགྲེལ་བ། འོ་རྣམ་འབྱེད་ཀྱི་འགྲེལ་བ་གཅིག་བྱས། སློབ་དཔོན་ཚུལ་ཁྲིམས་བསྐྱངས་ཀྱིས་མཛད་པ་ཡི་ཕྲན་ཚེགས་སྒོ་འབྱེད་འགྲེལ་སོགས་ཤན་འདུན་འགྲེལ་ཨ་རེད། འོ་སློབ་དཔོན་ཚུལ་ཁྲིམས་བསྐྱངས་ཀྱིས་མཛད་པའི་ནི་ཕྲན་ཚེགས་སྒོ་འབྱེད་ཟེར་གྱི་བརྗོད་པ་དེའི་འགྲེལ་བ་ཅིག་ས་རེད། ཕྲན་ཚེགས་སུ་ཤན་འདུན་འགྲེལ་དེ་ག་རེ་འགྲེལ་བ་ཡིན་ཟེར་ན་ཤན་འདུན་འགྲེལ་བ་ཡིན། ཨ་རེད། ཤན་འདུན་ལ་ག་ཚོད་ཡོད་གི་དོན་ཅི། ད་ཅི་རྩ་མདོ་ཤན་འདུན་ཟེར་ཤན་འདུན་ལ་ག་ཚོད་བཞག་སོང་། བཞི་ག་རེ་བཞག་སོང་། ལུང་འདི་བཞི་ག་རེ་བཞག་སོང་། ལུང་གཞི་རྣམ་འབྱེད་ཕྲན་ཚེགས་གཞུང་དམ་པ་སོགས་དེ་འདུག་དེ་ད་དེ་ཡོད་ཤན་འདུན་འགྲེལ་བ་ཡིན་ཟེར་འདུག་ད་འདི་དེ་ཤན་འདུན་འགྲེལ་བ་ག་ཚོད་འདུག་ཤན་འདུན་འགྲེལ། ཕྲན་ཚེགས་སྒོ་འབྱེད་འགྲེལ་སོགས་ཤན་འདུན་འགྲེལ། ད་མདོ་རྩའི་རང་འགྲེལ་ཉིད་ཀྱིས་ད་འདི་ད་ཅི་ཡི་གེ་ལུང་བདེ་གཤེགས་ཀྱི་དེ་ཡི་གྲངས་མ་རེད། ད་མདོ་རྩ་བའི་འགྲེལ་བ་ཨ་རེད། ད་མདོ་རྩ་བའི་འགྲེལ་བ་དངོས་གནས་བྱས་ན་འདི་རེད་འདུག་རེད། འགྲེལ་བཤད་རེད་འདུག་འགྲེལ་བཤད། མདོ་རྩ་བ་ཁོ་ན་ག་རེ་རེད་ཟེར་ན་འདུལ་བ་མུ་སྟེགས་སྤྱིའི་དགོངས་འགྲེལ་རེད་སོང་། རེད་བ། མདོ་རྩ་བ་དེ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་སོང་ཨ། འོ་དེ་འདུལ་བ་མུ་སྟེགས་སྤྱིའི་དགོངས་འགྲེལ་རེད་སོང་ཨ། ད་དེའི་འགྲེལ་བ་དེ་ལ་ག་རེ་ཡོད་ཟེར་ན། མདོ་རྩའི་རང་འགྲེལ་ཉིད་ཀྱི་རྣམ་བཤད་དང་། ཨ་རེད། སློབ་དཔོན་ཡོན་ཏན་འོད་ཁོ་རང་གི་མདོ་རྩ་བ་གི་འགྲེལ་བ་ཞིག་མཛད་པ་ལ་དེ་ལ་རང་འགྲེལ་ཟེར་གི་རེད། རང་འགྲེལ་ཟེར་གི་རེད། ཉིད་ཀྱི་རྣམ་བཤད་ཟེར་གི་ཡོད་རེད། ད་ཆོས་བཤེས་ཀྱིས་མཛད་འདུལ་བ་རྒྱ་ཆེར་འགྲེལ། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་འདུལ་བ་རྒྱ་ཆེར་འགྲེལ། འོ་དེ་འདུལ་བ་རྒྱ་ཆེར་འགྲེལ་ཟེར་གི་རེད། དེང་སང་ཡོངས་གྲགས་ཟེར་ན་ང་ཚོ་ཊཱི་ཀ་ལས་ཊཱི་ཀ་ཟེར་འདུལ་བ་ནི་ལུང་དྲངས་ཤིག་འོ་དེ་གཙོ་བོ་འདུལ་བ་རྒྱ་ཆེར་འགྲེལ་རེད། ད་འགྲེལ་བ་གང་གི་ནང་མཆོག་ཏུ་གྱུར་པ་དེ་འདི་ཡིན་ཟེར་འདི། འདུལ་བ་རྒྱ་ཆེར་འགྲེལ་ཟེར་གི། འདུལ་བ་རྒྱ་ཆེར་འགྲེལ་ལ། པོ་ཏི་གཉིས་ཡིན་ན་ཅི་འདུག་ཨ། འདི་གཉིས་ཀྱི་སྐུ་ཞབས་དབང་ལུང་རིན་པོ་ཆེ་གི་བསྟན་འགྱུར་ལུང་གནང་སྟེ་དེ་ནང་འདུག་ཨ། པོ་ཏི་གཉིས་ཡིན་ན་ཅི་འདུག་རྒྱ་ཆེར་འགྲེལ། འདུལ་བ་རྒྱ་ཆེར་འགྲེལ་དེ་ག་རེའི་འགྲེལ་བ་ཟེར་ན་མདོ་རྩ་བ་གི་འགྲེལ་བ་རེད། མདོ་རྩ་བ། ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་མདོ་རྩ་བ་འདུག་ཨ། འོ་དེའི་འགྲེལ་བ་རེད། དེར་ཊཱི་ཀ་ཟེར་ཡོད་རེད། ཆོས་ཀྱི་བཤེས་གཉེན་གྱིས་མཛད་འདུལ་བ་རྒྱ་ཆེར་འགྲེལ་ཟེར། ད་འགྲེལ་བ་ཤེས་རབ་ཆེ་དང་འགྲེལ་ཆུང་ན། འོ་ད་འགྲེལ་བ་ཤེས་རབ་ཆེ་ཟེར་མཁན་ཅིག་དང་འགྲེལ་ཆུང་ཟེར་ན། མདོ་རྩའི་འགྲེལ་ཡིན། ཕྱི་གཉིས་བོད་འགྲེལ་ཞེས། འོ་ཕྱི་མ་གཉིས་པོ་དེ་བོད་ཀྱི་ད་ང་ཚོ་ལོ་ཙཱ་བ་དེ་ཚོ་གིས་ཟིན་བྲིས་མཛད་པ་ཡིན་ཟེར་དོ། རྒྱ་འགྲེལ་མེད་པ་རེད་དེ། ལོ་ཙཱ་བ་དེ་ཚོ་གིས་དེ་ཟིན་བྲིས་སུ་མཛད་པ་ཡིན། འགྲེལ་པ་ཤེས་རབ་བཤད་དང་འགྲེལ་ཆུང་ན། མདོ་རྩའི་འགྲེལ་ཡིན་ཕྱི་གཉིས་བོད་འགྲེལ་ཞེས། ད་ན་ད་ཅི་དེ་ཚོ་ནི་མདོ་རྩ་བའི་འགྲེལ་བ་དེ་འདྲ་ཡིན་ན། མདོ་རྩ་བ་ལ་ད་ག་འདྲ་ག་འདྲ་རེད་ཟེར་ན། མདོ་རྩ་ལེའུ་20་བམ་པོ་དགུ་ཟེར། མདོ་རྩ་བ་ལ་ནི་ལེའུ་ག་ཚོད་ཡོད་ཟེར་ན་ལེའུ་20་ཡོད་ཟེར་བཀའ་འདུག་ཡང་ན་བམ་པོ་ག་ཚོད་ཡོད་ཟེར་ན་བམ་པོ་དགུ་ཡོད་ཟེར། མདོ་རྩ་ལེའུ་20་བམ་པོ་དགུ་ཟེར། ད་བམ་པོ་གི་ཚད་ག་རེ་ཟེར་ན་ཚིགས་བཅད་ཚིག་རྐང་བཞི་དང་ཚིག་ལྷུག་མ་ཟེར། ཚིག་བར་32་རེ་ལ་ཤོ་ལོ་ཀ་རེ་ཟེར་འདུག་འདུག་ཤོ་ལོ་ཀ་ཚད་ག་ཚོད་ཟེར་ན། ཚིགས་བཅད་ཡིན་ན། ཚིགས་བཅད་ཡིན་ན་ཚིག་རྐང་བཞི་ལ་ཤོ་ལོ་ཀ་རེ་རེད་ཟེར། ཚིག་ལྷུག་ཡིན་ན་ཚིག་བར་32་རེ་ལ་ཤོ་ལོ་ཀ་རེ་ཟེར། ཚིག་བར་ཟེར་ན་ག་རེ་ཟེར་བ་རེད། ལ། ཨོ་དེ་འདྲ། ད་ལྟ་ང་ཚོས་འདུལ་བ་འདྲ་ཟེར་ན་འདུལ་བ་མདོ་རྩ་བ་ཟེར་འདྲ་བ། ད་དེ་འདྲ་དེ་འདྲ་གི་ཚིག་བར་བཅད་པ་དེ་འདྲ་གི་ད་ཚིག་རིང་པོ་དེ་འདྲ་ཡོད་རེད་བ། དེ་འདྲ་དེ་ད་ཁོ་དེ་འདྲ་གི་32་རེ་ལ་ཤོ་ལོ་ཀ་རེ་བརྩིགས་ཡོད་རེད། ད་ཚིགས་བཅད་ཡིན་ན་ཁོ་ཚིག་ལྷག་པ་རེད་བ། ཤོ་ལོ་ཀ་རེད། ཤོ་ལོ་ཀ་300་བམ་རེའི་ཚད་དུ་བྱས། ད་ཤོ་ལོ་ཀ་300་རེ་ལ་བམ་པ་རེའི་ཚད་ཡིན་ཟེར་སོང་། ཡ་ད་ད་ལྟ་ང་ཚོ་ལྟག་ལ་བཤད་ན་ཁྱོད་ཚོ་ག་རེ་ཡོད་དོགས་པ་ན་དེ་འདྲ་ཡ་ཞིག་ཞུ་རྒྱུ་ཨ་ཡོད། ད་ཅི་ང་ཚོ་མ་མཐའ་ལ་བཞི་ཚང་བཞི། དཔེར་ན་དགེ་སློང་བཞི་ཡན་ཆད་ཚང་དགོས་མ་གཏོགས་དགེ་སློང་གསུམ་ཟེར་དེ་འདྲ་ཚང་སོང་ན་འདུལ་བ་ནི་དགེ་སློང་གང་ཟག་ཟེར། དེ་ལ་དགེ་སློང་དགེ་འདུན་ཟེར་གི་མ་རེད། དབྱེན་དེ་ལ་ཡང་དེ་ནི་ལས་ཀྱི་དབྱེན་དང་འཁོར་ལོའི་དབྱེན་ཟེར་གཉིས་ཡོད་རེད། རེད་བ། དགེ་འདུན་དབྱེན་ཟེར་གྱི་འདུག་བ། དགེ་འདུན་དབྱེན་ཟེར་གྱི་དེ་ལ་ལས་ཀྱི་དབྱེན་དང་འཁོར་ལོའི་དབྱེན་ཟེར་གཉིས་ཡོད་རེད། ཨ་རེད། འཁོར་ལོའི་དབྱེན་དེ་སངས་རྒྱས་ཞལ་བཞུགས་དུས་མ་གཏོགས་མེད་ཟེར། སངས་རྒྱས་ཞལ་བཞུགས་དུས་མ་གཏོགས་ཡོང་བ་མ་རེད། འཁོར་ལོའི་དབྱེན་ཟེར་གྱི་དེ། འཁོར་ལོའི་དབྱེན་དེ་སུས་བྱས་པ་ཟེར་ན་ལྷས་བྱིན་གྱིས་བྱས་པ་རེད་བ། ལྷས་བྱིན་གྱིས། ལྷས་བྱིན་གྱིས་དེ་ནི་ཁོ་རང་གི་སྡེ་ཐོག་གི་དགེ་སློང་ཁ་ཤས་ཁོ་རང་གི་སྡེ་ཐོག་ད་བར་བདག་ཅག་སྟོན་པས་ཀྱི་དེ་བྱེད་ཡག་གི་དེ་ཚོ་མ་རེད། ཁོས་དེ་ཡིན་ཟེར་ནས་ཁོ་རང་གི་པའི་སྐྱེས་པ་འདྲ་ལབ་ཚིག་ཁ་ཤས་བཟོས་ནས་རེད་བ། ཁོས་པའི་ཅི་ག་ཟེར་ལན་ཚྭ་ཟ་ཆོག་མ་རེད་ཟེར་ཡ་འདྲ་བོ། དགོན་པ་དེ་ཚོ་རྒྱག་ན་མ་གྲོང་དཀྱིལ་མ་རྒྱག་དགོས་རེད་ཟེར་ཡ་འདྲ་བོ། འོ་མ་འཐུང་ཆོག་མ་རེད་ཟེར་ཡ་འདྲ་བོ། ཁོ་རང་གི་དེ་འདྲ་གི་ཁྲིམས་བཅད་ནས་མི་དགེ་འདུན་ཚན་པ་གཅིག་བཟོས་རེད། ད་སངས་རྒྱས་ཀྱི་ད་ཁོངས་གཏོགས་དགེ་འདུན་སྡེ་ཚན་གཅིག་ཡོད་རེད་བ། འོ་ཁོ་གཉིས་པ་ད་གང་ལྟར་དགེ་འདུན་མི་མཐུན་པ་ཅིག་ཐུགས་མི་མཐུན་པ་ཅིག་ཁ་ཁ་ཆགས་རེད་བ། འོ་དེ་འདྲ་བྱས་པ་ད་ལ་འཁོར་ལོའི་དབྱེན་ཟེར། དེ་སངས་རྒྱས་ཞལ་བཞུགས་དུས་མ་གཏོགས་མེད་ཟེར། ག་རེ་ཟེར་ན་འཁོར་ལོའི་དབྱེན་ཟེར་མཁན་དེ་ཡོང་བ་ལ་སངས་རྒྱས་ལ་འགྲན་ཟླ་བྱེད་ཐུབ་མཁན་ཅིག་དགོས་རེད། སངས་རྒྱས་ལ་འགྲན་ཟླ་བྱེད་ཐུབ་མཁན་དེ་ལ་དགེ་སློང་རྟག་ཆད་ཚུལ་དང་ལྡན་པ་ཅིག་དགོས་རེད་ཟེར། རྟག་ཆད། མི་གང་གིས་གང་ལྟར་ཆ་བཞག་ས་པའི་དགའ་རོགས་ཅིག་དགོས་མ་གཏོགས་མི་ཐེབས་ཆག་ཅིག་གིས་སངས་རྒྱས་ཡོད་ས་ལ་ག་རེ་མ་ག་རེ་ལབ་ན་སུ་སུ་གིས་དེ་ལ་ཆ་བཞག་གི་མ་རེད་བ། ཨོ་དེ་འདྲ་ཅིག་དགོས། དེ་ཡང་དེ་འདྲ་གི་འཁོར་ལོའི་དབྱེན་དེ་ཡང་དེ་ནི་ཉི་མ་གཅིག་བར་དུ་གནས་ཐུབ་མ་རེད་ཟེར། དེའི་ནང་ཚུད་ལམ་སང་ཚུར་འདུམ་ཐུབ་ཀྱི་ཡོད་རེད། ཤཱ་རིའི་བུ་དང་མཆོག་ཟུང་གཉིས་གང་རུང་གཅིག་གིས་འདུམ་དགོས་ཟེར་ཏེ། དེ་ལྟ་སྟེ་མཛོད་ན་ཡོད་རེད། སྔ་རོལ་ཐོས་པ་ནོངས་པ་དང་། ཟེར་ནས་ད། སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་པའི་སྔོན་དུ་ཡང་ཡོད་མ་རེད། སངས་རྒྱས་སྐུ་མྱ་ངན་ལས་འདས་མ་ཐག་ཏུ་ཡོད་མ་རེད། སངས་རྒྱས་སངས་རྒྱས་མ་ཐག་ཏུ་འཁོར་ལོའི་དབྱེན་འབྱུང་གི་མ་རེད་ཟེར། སངས་རྒྱས་མ་ཐག་མི་འབྱུང་དེ་གང་ག་སངས་རྒྱས་འཇིག་རྟེན་ཕེབས་སོང་ཟེར་མི་གང་ག་པའི་སེམས་སྐྱིད་པོ་བྱེད་ནས་འོ་དེ་འདྲ་ཡོང་ཡིན་ཙང་དེའི་རྩར་འཁོར་ལོའི་དབྱེན་ཡོང་ཐུབ་མ་རེད་ཟེར། སངས་རྒྱས་མྱ་ངན་ལས་འདས་མ་ཐག་ཏུ་གང་ག་གི་ད་སངས་རྒྱས་སྐུ་མྱ་ངན་འདས་པ་རེད་ཟེར་ནས་དེ་གི་མྱ་ངན་འདྲ་པོ་བྱས་ནས་འདི་འདྲ་དགེ་འདུན་དབྱེན་དེ་འདྲ་ཡོང་ཐུབ་མ་རེད་ཟེར། དེ་མ་ཟད་ནི་ཚུལ་འཁོར་ལོའི་དབྱེན་དུ་འདུམ་མཁན་དེ་ལ་མཆོག་ཟུང་གཉིས་གང་རུང་གཅིག་གིས་འདུམ་དགོས་རེད། མཆོག་ཟུང་གཉིས་གང་རུང་ཞུ་དགོས། མཆོག་ཟུང་གཉིས་པོ་དེ་ཁ་སང་དེ་འདི་ན་འགྲོ་སོང་། སངས་རྒྱས་སྐུ་མྱ་ངན་མ་འདས་གོང་ནས་ཁོ་གཉིས་མྱ་ངན་འདས་ཚར་སོང་། འཁོར་བདུན་ཁྲི་དང་དེ་འདྲ་མང་པོ་ཅིག་བྱས་ནས་སྐུ་མྱ་ངན་འདས་འགྲིག་འདུག་ཨ། དེ་བཞིན། དེ་འདྲ་འཁོར་ལོའི་དབྱེན་དེ་བྱུང་སོང་ན་འཁོར་ལོའི་དབྱེན་དེ་དེ་ནི་བྱུང་ནས་ཆུ་མ་འདུམ་གྱི་བར་ལ་ཡ་འཛམ་བུ་གླིང་ན་ཡ་གང་ཟག་གཅིག་གི་རྒྱུད་ལ་དེ་ནི་ལམ་སྐྱེ་བ་ཁྱོན་མི་སྲིད་ཟེར། ད་ཉེས་པ་ཆེ་དྲགས་ནས་ཁོ་ན། ཨ་ལེ། ཁོ་རང་གི་དགེ་འདུན་དབྱེན་བྱེད་མཁན་ཕར་བཞག་ནས་འཛམ་བུ་གླིང་ན་ཡ་དེ་འཁོར་ལོའི་དབྱེན་དེ་ཕར་ང་ཚོ་མ་ཚོ་ཁ་མཆུ་ཚུར་མ་འགྲིག་པའི་བར་ལ་འཛམ་བུ་གླིང་ན་ཡ་ལམ་གནད་ཅིག་སྐྱེ་མི་སྲིད་ཟེར་ཏེ་ཉེས་པ་གི། ཨོ་དེ་འཁོར་ལོའི་དབྱེན་ཟེར་ད་དེ་ཟེར་གི། ཨ་ལེ། ད་ལ། ཨོ་འཛམ་བུ་གླིང་། ཁོ་ཚོ་ད་ཨ་ལེ་ཕར་བཞག་ཁོ་རང་གཉིས་ཕྱོགས་གཉིས་བྱེད་མཁན་དགེ་སློང་ཕྱོགས་གཉིས་ཡོད་རེད་བ། ཨོ་དེ་གཉིས་ཁྱོད་ཚོ་ཕར་བཞག་ནས་ཨ་ལེ་སྤྱིར་བཏང་འཛམ་བུ་གླིང་ལ་དེ་འདྲ་མ་བྱུང་ཟེར་གོ་པའི་ཉེས་པ་ཞེ་པོ་ཅིག་ཟེར་ད། ད་དགེ་འདུན་དབྱེན་ཟེར་གི་དེ་དེང་སང་ང་ཚོ་དབྱེན་ཡག་ཉེན་ཁ་ཡོད་རེད། འཁོར་ལོའི་དབྱེན་ཡག་ཉེན་ཁ་ཡོད་མ་རེད་དེང་སང་། རེད་བ། དགེ་འདུན་དབྱེན་ཟེར་ན་ད་ང་ཚོ་དཔེར་ན་ཤ་ཆང་གཉིས་འདྲ་བ་བྱས་ན། ད་ང་ཚོ་གསོ་སྦྱོང་ཚོགས་ཡག་འདྲ་པོ་ཅིག་གི་དོན་དག་ལ་གྲ་མི་འགྲིག་དགའ་ལྡན་གླིང་ནང་ལ་ཤར་རྩེ་ཤར་རྩེ་ནང་ལ་གསོ་སྦྱོང་ཚོགས། ང་ཚོ་འདི་ནས་གསོ་སྦྱོང་ཚོགས་ཟེར་ན་འོ་དེ་ལས་ཀྱི་དབྱེན་རེད། དགེ་འདུན་གྱི་དབྱེན་རེད་འགྲོ་དེ། གླིང་གཅིག་ནང་ལ་ཡ་མཚམས་གཅིག་ནང་ལ་འདུལ་བ་ནས་བཤད་པའི་ལས་གཉིས་བྱས་ཆོག་མ་རེད་ཉི་མ་གཅིག་ལ། རེད། ང་ཚོ་གསོ་སྦྱོང་ཚོགས་ན་ད་མཉམ་དུ་དགོན་པ་གཅིག་ནང་ཡིན་ན་གསོ་སྦྱོང་གཅིག་ལ་ཚོགས་དགོས་རེད་མ་གཏོགས་གཅིག་གི་ཤར་རྩེ་གི་མི་གི་ནང་ཚོགས་ང་ཚོ་འདིར་ཚོགས་དེ་འདྲ་ཚོགས་ཆོག་མ་རེད། ཨོ་དེ་འདྲ་བྱས་སོང་ན་ལས་ཀྱི་དབྱེན་ཟེར་བ་རེད་དེ་ལས་ཀྱི་དབྱེན་རེད། ད་དབྱེན་དང་ད་དེ་བཤད་རོགས། དབྱེན་དང་དེ་ནི་ག་རེ་ཟ། ཨོ་ལགས་སོ། དབྱེན་གྱི་ཉེས་པ་ཡིན་ཏེ། སུ་སུ་ལ་ཡོད་ཟེར། དབྱེན་དེ་སུ་ལ་ཡོད་ཟེར་ན་དགེ་འདུན་ལ་ཡོད་ཟེར། དབྱེན་གྱི་ཉེས་པ་དེ་སུ་ལ་ཡོད་ཟེར་ན་དབྱེན་བྱེད་མཁན་གང་ཟག་དེ་ལ་ཡོད་ཟེར། ཨ་རེ། ཨ་རེ། དབྱེན་གྱི་ཉེས་པ་དེ། ཉེས་པ་དེ་གང་ཟག་དབྱེན་བྱེད་མཁན་དཀྲུག་ཤིང་རྒྱག་མཁན་སྦྱོར་བ། ཨོ་དཀྲུག་ཤིང་རྒྱག་མཁན་དེ་ལ་ཡོད། དབྱེན་གྱི་ཉེས་པ་དེ། དབྱེན་དེ་སུ་ལ་ཡོད་ཟེར་ན་དབྱེན་དེ་དགེ་འདུན་ལ་ཡོད། དབྱེན་དེ་ཤོག་ཟེར་ན། དགེ་འདུན་ཕྱོགས་ཕན་ཚུན་གཉིས་ཐུགས་མི་མཐུན་པའི་ཆ་ཅིག་ཨ་རེ། ཨོ་དགེ་འདུན་ཕྱོགས་ཕན་ཚུན་གཉིས་ཐུགས་མི་མཐུན་པའི་ཆ་དེ་དབྱེན་བཞག་དགོས། ང་ཚོ་དཔེར་ན་ཤིང་གཤགས་པ་ཡིན་ན། ཤིང་འདི་ལ་གཤགས་ནས་ཤིང་གཉིས་པ་ཁ་ཁ་བྱེ་བའི་ཆ་ཅིག་ཨ་རེ། ཨོ་དེའི་ཚུལ་འདྲ་པོ་དེ་ལ་ད་དགེ་འདུན་གཉིས་ཁ་ཁ་བ་བྱེ་བའི་ཆ་དེ་ལ་དབྱེན། ད་དེ་བྱས་པ་ལ་བརྟེན་ནས་ཉེས་པ་ཅིག་གང་ཟག་ཅིག་རྒྱུད་ལ་དགོས་རེད་བ། ཨོ་དེ་ལ་དབྱེན་གྱི་ཉེས་པ། ཨ་རེ། གོ་གོ། ད་དབྱེན་དང་ཡང་དབྱེན་གྱི་མཚམས་མེད་ལྷག་མ་ཟེར་ཁྱད་པར་ཡོད་རེད་བ། ལྷག་མ་13་ནང་ལ་དབྱེན་གྱི་མཚམས་མེད་ཀྱི་ཟིན་གྱི་ཡོད་རེད་བ། དེ་ཁ་ཁ་རེད་ཡང་། དེ་དེ་འདྲ་གི་ད་དགེ་འདུན་པོ་དཀྲུག་ཤིང་རྒྱག་མཁན་ཅིག་ཡོད་རེད་བ། དབྱེན་བྱེད་མཁན་དགེ་སློང་ཅིག་ཡོད་རེད་བ། ཨོ་དེ་དབྱེན་བྱེད་དུས་ད་དགེ་འདུན་གྱིས་ཁོ་ལ་མ་ཤེས་ཟེར་ནས་དེ་ལ་ཞྭ་མགོ་ཟུར་བཞི་ལས་ཟེར་མཁན་བྱེད་དགོས་རེད། ཨ་རེ། ཨ་རེ། ཞྭ་མགོ་ཟུར་བཞི་ལས་ཟེར་མཁན་བྱེད་དགོས་ཁོ་ལ། ཁྱོད་རང་དེ་འདྲ་དགེ་འདུན་ལ་དཀྲུག་ཤིང་མ་རྒྱག་ཨོ་ཟེར་ནས་ཨ་ལེ་དང་པོ་ཞྭ་མགོ་ཟེར་དུས་ཁོ་རང་ནམ་རྒྱུན་གྱི་ངོ་ཤེས་པ་མི་འདྲིས་པ་ཅིག་བཏང་དགོས་རེད། ཁོ་ལ་སྐད་ཆ་བཤད་མཁན་ཅིག་བཏང་དགོས་རེད། ཨོ་དེ་དེ་ཉན་ན་དེ་འགྲིག་གི་རེད། ད་དེ་མ་ཉན་ན་དེ་མ་ཉན་པའི་ཆ་ནས་ལྟུང་བ་ཅིག་རྒྱག་གི་ཡོད་རེད། དེ་ནས་ཡང་བསྐྱར་དགེ་འདུན་གྱིས་ད་གསོལ་བ་རེད་བ། གསོལ་བ་ཟེར་མཁན་དེ་བྱེད་དགོས་ད་གསོལ་བ། གསོལ་བ། ཞྭ་མགོ་ཟུར་བཞི་ཟེར་བ་རེད། ད་ཅི་དེར་ཞྭ་མགོ་ཟེར་བ་རེད། ཞྭ་མགོ་ཟེར་དུས་ཁོ་རང་ངོ་ཤེས་ཅན་འདྲ། ད་ཁྱོད་ནི་དེ་འདྲ་མ་བྱེད་ཟེར་ཁོ་ལ་བསླབ་བྱ་རྒྱག་མཁན། དགེ་འདུན་དཀྲུག་ཤིང་མ་རྒྱག་ཨ་རེ། ཨོ་དེ་ད་ནི་ཞྭ་མགོ་ཟེར། ད་གསོལ་བ་ཟེར་ད་དགེ་འདུན་ཚོགས་འདུ་ཚོགས་ནས། ད་ཁོ་ཡག་པོ་བྱེད་མི་འདུག་ཁོ་དེ་མ་ཉན་ན་ད་ང་ཚོ་པས་ཁོ་ལ་ཆད་པ་ཉེས་པ་བཀལ་གི་ཡིན་ཟེར། ད་ང་ཚོ་དེ་མ་ཚོ་དང་པོ་གྲོས་འདྲ་པོ་བྱེད་ཡ་ཅིག་ཨ་རེ། ཨོ་དེ་འདྲ་འདྲ་པོ་བྱེད་འོང་དུས་ད་ཁོ་ལ་གསོལ་བ་འདྲ་བྱེད་རེ་ཡོད་རེད། ད་ཡང་བསྐྱར་ད་འགྱོད་པ་ཟེར་ཏེ་ད་ཁྱོད་རང་མ་བྱེད་མ་གཏོགས་ཁྱོད་རང་ཕུད་ཡ་ཐག་བཅད་ཀྱི་ཡིན་ད་འདྲ་པོ་ཅིག་ཟེར་ནས་ཁོ་ལ་ལན་རྒྱབ་དུས་གསུམ་སྐྱེལ་དགོས་ན། གསུམ་སྐྱེལ་ནས་མ་ཉན་ན་བ་ད་ཁོ་ལ་དགེ་འདུན་དབྱེན་གྱི་ལྷག་མ་ཟེར་གྱི་སྐྱེལ་གྱི་ཡོད་རེད། དགེ་འདུན་དབྱེན་གྱི་ལྷག་མ་དངོས་གཞི་གཅིག་དང་དགུ་འགྱུར་གྱི་ལྟུང་བ་ལྔ་བྱས་ནས་མདོར་བསྡུས་ན་ད་ལྟུང་བ་དྲུག་སྐྱེལ་གྱི་ཡོད་རེད་དེ་ལ། ཨ་རེ། དང་པོ་ཞྭ་མགོ་གི་མཐའ་ལ་མི་གཏོང་བའི་ལྟུང་བ་གཅིག་གསོལ་བ་གི་མཐའ་ལ་མི་གཏོང་གཅིག་འགྱོད་པ་གསུམ་གྱི་མ་བཏང་བ་གཅིག་དེ་ནས་འགྱོད་པ་ཐ་མ་ད་གང་ག་མཐའ་ལ་མ་བཏང་ན་ད་ལྟུང་བ་དངོས་གཞི་རེད་འགྲོ་ར། ཨོ་དེ་འདྲ་གི་ཁྱད་པར་ཡོད་རེད། དེ་ནི་ད་ག་རེ་འདུག་ལ། ད་ཅི་ང་ཚོ་རྟགས་ཀྱི་དེ་ཚོ་ཨོ། གཅིག་པོ་ད་འདི་བྱས་སོང་། ད་ཅི་རྣམ་བཅད་དེ་ལ་བག་ཡོད་རྣམ་བཅད་གཅིག་པོ་རེད་སོང་། བག་ཡོད་རྣམ་བཅད་པོ་ཏི་ག་ཚོད་རེད། གསུམ་རེད། མ་ཡོད་རྣམ་བཅད་པོ་ཏི་གཅིག་མ་གཏོགས་མི་འདུག་ཨ། དེ་པོ་ཏི་གཅིག་མི་ཚད་ཡིན་པ་ད་ཡ་མ་ཡོད་ལྟུང་བ་མང་ཡིན་པའི་ཕྱིར། མ་ཡོད་ལྟུང་བ་མང་ཡིན་ཙང་དེ་ནི་དེ་སྟོན་གྱི་གཞུང་དེ་མང་དགོས་རེད་བ། ཡ་དེ་ག་རེ་ཟེར་དགོས་ད། དགེ་སློང་ཕ་ལ་ཁྲིམས་ཉིས་བཞི་ང་རྩ་གསུམ་མ་མི་འདུག་བ། མ་ལ་364་འདུག་བ། དེ་སྟོན་མཁན་གྱི་པོ་ཏི་གཞུང་པོ་ཏི་གཅིག་མ་མི་འདུག་བ། བག་ཡོད་དེ་ལ་པོ་ཏི་གསུམ་འདུག་བ། དེ་ག་འདྲ་ཡིན་ཟེར་ན། དེ་ག་འདྲ་ཡི་ཁྱད་པར་གྱི་ཡིན་ཟེར་ན། དེ་ཚོ་མེད་འགྲོ། དཔེར་ན་ང་ཚོ་ལྟུང་བ་ཐུན་མོང་བ་ལ་དེ་བཤད་ཡོད་རེད་བ། ལྟུང་བ་ཐུན་མོང་བ་དེ་ལ་དཔེར་ན་དགེ་སློང་ཕ་ལ་སྔོན་ལ་བཅས་པ་མཛད་ཚར་བ། འདི་དང་འདི་བྱུང་ན་ལྟུང་བ་འདི་འབྱུང་། འདི་འདི་བྱུང་ལྟུང་བ་སྔོན་ལ་ཕ་ལ་མཛད་ཚར་བ་དེ་འདྲ་ཡོད་རེད་བ། ཕ་ལ་མཛད་ཚར་བ་དེ་ཚོ་རྒྱུ་མཚན་མ་ལ་གླེང་གཞི་མ་བྱུང་ན་ཡང་མ་ལ་དེ་ག་རང་ཡིན་ཟེར་བ་བསྒྲགས་བཞག་དེ་འདྲ་ཡོད་རེད་བ། དེ་འདྲས་ཀྱི་ད་གོ་ཆོད་འགྲོ་མི་འགྲོ། མ་ཡི་ལྟུང་བ་རེ་རེ་ཙུ་ཙུ་མ་གི་མ་ལ་མཚུངས་དགོས་ཀྱི་ཡོད་མ་རེད། དགེ་སློང་ཕ་ལ་བཅས་པ་མཛད་པ་ནང་བཞིན་མ་ལ་དེ་ག་རང་ཡིན། ཐུན་མོང་བའི་དོན་དེ་བཞག་རེད། གཅིག་ལ་བཅས་པ་དེ་ཉིད་ཅིག་ཤོས་ལ་བསྒྲགས་པ་དེ་ལ་ནི་ཐུན་མོང་བ། ད་དེ་ན་ཐུན་མོང་བ་མང་པོ་ཡོད་རེད་བ། དཔེར་ན་ད་ཅི། ཕ་ལ་ཕམ་པ་བཞི་འདུག་བ། ཨོ་ཕ་ལ་ཕམ་པ་བཞི་པོ་དེ་དགེ་སློང་མ་ལ་ཡང་ཕམ་པ་ཡོད་རེད། ཁོ་གཉིས་དེ་ཐུན་མོང་བ་རེད་འགྲོ་བ། ཨ་རེད། མ་ལ་ད་ཅི་སྤྱིར་བཏང་ཕམ་པ་ག་ཚོད་ཕམ་པ་བརྒྱད་འདུག་བ། ཕམ་པ་བརྒྱད་ཡོད་པའི་ནང་ལ་ཐུན་མོང་བའི་ཕམ་པ་བཞི་བཞག་དགོས་རེད། ཐུན་མོང་མ་ཡིན་པའི་མ་ཁོ་རང་ཐུན་མོང་མ་ཡིན་པའི་ཕམ་པ་བཞི་བཞག་དགོས་རེད། ཨ་རེད། བཞི་བཞག་ཙང་ད་ཕ་ཡི་ཐུན་མོང་ཕམ་པ་དེ་ཕ་ཡི་རྣམ་འབྱེད་སྐབས་དུ་བཤད་ཚར་ཡིན་ཙང་མ་ལ་ཡང་དེ་ག་རང་ཡིན་ཟེར་བ་བཤད་བཤད་ཀྱི་ཡིན་ན་ཨ་ནི་དེའི་ཆ་ནས་ཡང་གཅིག་ཉུང་འགྲོ་གི་རེད། ད་དེ་ནང་བཞིན་གྱི་དཔའ་བོ་མདུང་དང་དེ་ཚོ་གང་ག་ལ་དེ་འདྲ་དེ་འདྲ་བྱེད་པ་ཡོད་མ་འགྲོ། དེ་འདྲ་ཡིན་ན་ག་འདྲ་ཡིན་ད། ག་རེ་ཟེར་བ་ད་འཇིགས་མེད་རབ་བརྟན་གྱིས་ལབ་ཡ། ད་ལབ་དགོས་རེད་ད། བརྗོད་བྱ་མང་འདུག་བ་ཟེར། ད་བརྗོད་བྱ་མང་ཟེར་བརྗོད་བྱ་མང་དགོས་རེད་བ། དེ་འདྲ་ཟེར། དོགས་པ་ཡོང་གི་རེད་བ། ད་དོགས་པ་ཡོང་ན། ད་སོ་སོ་གི་བསམ་འཆར་ཟེར་བ་ག་རེ་བཤད་དགོས་རེད། ད་ལྟ་ང་ཚོ་གཅིག་པུ་ལྟ་བུ་དེ་རེད་བ། ཨོ་ལགས་སོ། ཕམ་པ་དེ་ལ་ད་ཕ་ཡི་ཕམ་པ་བཞི་རེད་སོང་། མ་ཡི་ཕམ་པ་བརྒྱད་རེད་སོང་། ད་ཕ་ཡི་ཕམ་པ་བཞི་དེ་ཐུན་མོང་ཡིན་ཟེར་བ་རེད། དེ་ལ་ཕམ་པ་གཉིས་ཀ་ཐུན་མོང་ཡིན་ཟེར་བ་རེད། རེད་བ། ད་ཐུན་མོང་ཡིན་ཙང་ད་དེ་ཐུན་མོང་ཡིན་ཙང་ཨ་ལས་བཞི་དེ་གཅིག་བཞག་དེ་ཕ་ཡི་ཕམ་པ་བཞི་དེ། སྲོག་གཅོད་པ་བྱས། སྲོག་གཅོད་པ་བྱས་ནས། སྲོག་གཅོད་བཞི་དང་ཟེར་ན་ཡ་ད་ཕམ་པ་བཞི་ནང་ལ་སྲོག་གཅོད་བཞི་གཅིག་བཞག་རྒྱུ་ཡིན་པ་དང་། ནི་སྲོག་གཅོད་པ་གང་ག་སྲོག་གཅོད་པ་གང་ག་ཕམ་པ་རེད། ནི་ང་ཚོས་འབུ་མང་པོ་བསད་ཀྱི་ཡོད་རེད། ནི་ཕམ་པ་རེད་ར། རིན་ཐང་ཚང་བ་བསད་དགོས། རིན་ཐང་ཚང་བ། གང་ཟག་རིན་ཐང་མ་ཚང་གི་གང་ཟག་ཅིག་ག་འདུག་ཆང་དང་། སྲོག་གཅོད་ཟེར་མཁན་དེ་སྲོག་གཅོད་གང་བྱུང་མ་རེད་མོད། མི་བསད་པར་བྱ། མི་བསད་པ། དུད་འགྲོ་བསད། སྲོག་གཅོད་བཞི་ཟེར་ཡ་དེ་ནང་ལ་ཡ་དུད་འགྲོ་གསོད་པ། དུད་འགྲོ་གཅོད་པ། དུད་འགྲོ་འདེད་པ། ནི་འདི་ག་མི་བསད་པ་ཟེར་ཡོད་ར། ནམ་རྒྱུན་སྲོག་གཅོད་བཞི་དང་ཟེར། སྲོག་གཅོད་བཞི་དེ་རེད་བ། དེའི་ནང་ལ་མི་བསད་པར་བྱ་དགོས། ཨ་རེད། དུད་འགྲོ་བསད་ན་ཕམ་པ་འབྱུང་བ་མ་རེད། དུད་འགྲོ་བསད་ན་ལྟུང་བྱེད་རེད། ལྟུང་བྱེད། ལྟུང་བྱེད། ལྟུང་བྱེད་དང་དེ་ལྟུང་བྱེད་འབའ་ཞིག་པ་ཟེར་མཁན་དེ་རེད། གཡག་གཡག་ནར་དུད་འགྲོ་རེད་ནི། འབྱུང་བ་རེད། གཡག་དེ་དུད་འགྲོ་རེད་བ། མི་རེད། མི་ད་ག་ད་མི། མིའམ་མི་ཆགས་པ་དེ་མི། མིའམ་མི་ཆགས་པ་ཁྱད་པར་ཡོད་རེད། མིའམ་མི་ཆགས་པ་བསད་སོང་ན་ད་ག་ད་མི་བསད་ཀྱི་ཕམ་པ་ཟེར་ཡོད་རེད། མི་ཆགས་པ་ཟེར་ན་མ་ཡི་མངལ་གྱི་གནས་སྐབས་རེད་བ། ཉིང་མཚམས་སྦྱར་ན་མིག་པའི་དངོས་གནས་གཟུགས་པོ་རེད་མ་ཚར་བ་མེར་མེད་པའི་གནས་སྐབས་ཅིག་ཡོད་རེད། འོ་དེ་མེད་པ་བཟོས་སོང་ན། འོ་དེ་ཟེར་ན་ད་ག་ད་ཕམ་པ་གཅིག་ཡོད་རེད། ཨ་མའི་ཁོག་པར་ད་ག་སྤུ་གུ་ཆགས་ནས་རིང་པོ་མ་ལོན་ནས་དང་པོ་གཅིག་ད་ཞོག་གི་སོང་སླ་པོ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། འོ་དེ་ལ་ད་ཅིག་གདོན་འདྲ་པོ་ཞུས་ནས་དེ་འདྲ་ད་མེད་པ་བཟོ་འདྲ། ད་ཁོ་ལ་སྨན་བཏང་འདྲ་པོ་དེ་འདྲ་མེད་པ་བཟོ་བ་ཡོད་ན་འདྲ། འོ་ད་དེ་འདྲ་གི་གང་ལྟར་དེ་མེད་པ་བཟོས་སོང་ན་སྲོག་གཅོད་ཀྱི་ཕམ་པ་བརྒྱད་རེད། ད་མི་བསད་པ་ཟེར་དེ་མི་དངོས་གནས་དྲང་གནས་མི་རེད་ཚར་ནས་བསད་པ་དེ་རེད་བ། འོ་ཁོ་གཉིས་ག་རེ་བསད་སོང་ན། འོ་དེ་རེད། མི་བསད་ཀྱི་ཕམ་པ་ཟེར་བ་དེ་ལ། མི་མཐུན་དེ་ངས། དེ་ཀུན་སློང་ལ་རག་ལས་རེད་བ། མི་བསད་ཕམ་པ་ཟེར་མཁན་དེ་ཁོ་རྐང་ཚུགས་མི་བསད་དགོས་བསམ་པ་དེ་རེད། ཀུན་སློང་དགོས་རེད། ཀུན་སློང་རེད་བ། ཀུན་སློང་དགོས་རེད། ཁོ་མི་ཡིན་ན་མི་འདི་བསད་དགོས་བསམ། མི་མ་ཡི་མངལ་ན་གནས་པའི་འདི་ཡིན་ན་འདི་ནི་བསད་དགོས་བསམ་དགོས་རེད། དེ་བསམ་མེད་ན་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད་མ་གཏོགས་དེ་གི་དེ་སྐྱེ་གི་ཡོད་རེད། སྦོམ་པོ་ཟེར་མཁན་སྐྱེ་གི་ཡོད་རེད། སྦོམ་པོ། ཨ་རེད། དངོས་གཞི་རྣམ་པའི་སྦོམ་པོ་ཟེར་མཁན་སྐྱེ་གི་ཡོད་རེད། ཁོ་རང་ལ་ཡན་ལག་བཞི་ཚང་དགོས་རེད་བ། ལྟུང་བ་ག་འདྲ་བྱས་ན་ཁོ་ལ་ཡན་ལག་བཞི་བཞི་ཚང་དགོས་རེད་བ། གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར་ཡན་ལག་བཞི་བཞི་ཚང་དགོས་རེད་བ། འོ་དེ་ཡན་ལག་ཁོ་རང་གང་ག་ཚང་ནས་ནི་སྐྱེས་སོང་ན་ནི་ལྟུང་བ་དངོས་གཞི་རེད། ཡན་ལག་མ་ཚང་ན་དེ་ནི་སྦོམ་པོ་ཟེར་རེད། ན་སྨད་ཟེར་རེད། ཆེས་ན་སྨད་ཟེར་རེད། འོ་ད་དེ་འདྲ་ལྟུང་ཆེ་ཆུང་མང་པོ་ཡོད་རེད། ཨ་རེད། ཡན་ལག་བཞི་སྟེ། གཞིའི་ཡན་ལག་གཞིའི་ཡན་ལག་ཨ་ནི་གཞི། བསམ་པ། སྦྱོར་བ། མཐར་ཐུག་གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར་བ་རེད། ད་ང་ཚོ་ཨ་ལས་སྲོག་གཅོད་འདྲ་པོ་ཅིག་ལ་ཆ་བཞག་གི་ན། སྲོག་གཅོད་ཀྱི་ལྟུང་བ་དངོས་གཞི་སྐྱེ་བར་ག་རེ་དགོས་ཟེར་ན། གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར། ཡན་ལག་བཞི་ཚང་དགོས་རེད། ད་ནི་སྲོག་གཅོད་ཀྱི་ཡན་ལག་གི་གཞི། གཞིའི་ཡན་ལག་དེ་ག་རེ་བཞག་དགོས་ཟེར་ན། གཞི་དེ་ལ་ཡུལ་དང་རྟེན་གཉིས་བཞག་དགོས་རེད། ཡུལ་དེ་དེ་ནི་ད་མིའམ་མི་ཆགས་པ་གང་རུང་ཡིན་པ། ཨ་རེ། རྟེན་དེ་དགེ་སློང་ཡིན་པ། དགེ་སློང་ཡིན་པ་མ་ཟད་དགེ་སློང་ག་ས་ཕམ་པ་འཆབ་བཅས་ཀྱིས་གོས་མེད་མཁན། དེ་སྐྱེས་ལྡན་དགེ་སློང་ཡིན་པ་ལས་དང་པོ་མ་ཡིན་པ། ཨ་རེ། ཨོ་ད་དེ་འདྲ་གི་ཁྱད་ཆོས་ཚང་སོང་ན་ནི་གཞི་ཡན་ལག་ཚང་འགྲོ། འོ་སོང་། ཨ་ལི་ད་དེ་འདྲ་ཅིག་ཧ་གོ་ན་འགྲིག་རོ། ད་ག་རེ་ཟེར་ཨ་ལི་མིན་ན། ཕམ་པ་འདྲ་པོ་ཞིག་དངོས་གཞི་སྐྱེ་བ་ལ་ག་རེ་ཚང་དགོས་ཟེར་ན་ཡན་ལག་བཞི་ཚང་དགོས། ཡན་ལག་བཞི་དེ་ཤོད་ཟེར་ན་གཞིའི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་ད་གཞིའི་ཡན་ལག་དེ་ཤོད་ཟེར་ན་གཞིའི་ཡན་ལག་དེ་ལ་ཡུལ་གྱི་ཡན་ལག་དང་རྟེན་གྱི་ཡན་ལག་གཉིས་ཡོད། ད་ཡུལ་གྱི་ཡན་ལག་དེ་ག་འདྲ་དགོས་ཟེར་ན་མེའམ་མེ་ཁྱབ་པ་གང་རུང་ཡིན་པ་རེད་བ། ཡང་མིན་ན་མེ་དངོས་གནས་རེད་བསམ་གི། ཡང་མེ་དངོས་གནས་མ་ཡིན་ན་ད་དེ་ཅིག་གི་མ་ཡི་མངལ་གྱི་གནས་སྐབས་ལྟ་བུ་དེ་འདྲ་གི་མེ་གི་སྐྱེ་བ་ལེན་ཚར་མཁན་ཅིག་མེའམ་མེ་ཁྱབ་པ་ཞིག་ད་རྟེན་གྱི་གང་ཟག་ཁོ་རང་སེང་གེའི་དགེ་སློང་ཅིག་དགོས་རེད་བ། ཨོ་སེང་གེའི་དགེ་སློང་ཁོ་རང་ག་འདྲ་ཅིག་དགོས་རེད་ཟེར་ན། ལས་དང་པོ་པ་མ་ཡིན་པ། ལས་དང་པོ་མ་ཡིན་ཟེར་མཁན་དེ་དང་པོ་གླེང་གཞི་བཟོ་མཁན་ཅིག་རེད་བ། དེ་ལ་ལྟུང་བ་དངོས་གཞི་བྱུང་ཡོད་མ་རེད། དེ་མ་ཡིན་པ་ཅིག་དགོས་རེད། ད་ང་ཚོ་ཡིན་ན་དགེ་སློང་ལས་དང་པོ་རེད་ཡོད་མ་རེད་བ། ལས་དང་པོ་གི་སྲོག་གཅོད་ཕམ་པའི་ལས་དང་པོ་དེ་ག་རེ་བ། ད་ཉི་མ་ད་ག་འདི་ཅི་དེ་འཛོམས་ནས་ཡོད་རེད། ད་ག་འདི་དགེ་སློང་ཅིག་མིང་མེད་རེད་བ། ད་དེ་ལས་དང་པོ་རེད། སྲོག་གཅོད་ཕམ་པའི་ལས་དང་པོ་རེད། ཨོ་ལྟུང་བ་དེའི་ལས་དང་པོ་མ་ཡིན་པ་ཞེས། དེ་ནས་བསླབ་པ་ཕུལ་ཚར་བ་མ་ཡིན་པ། སྡོམ་པ་ཕུལ་ཚར་བ་མ་ཡིན་པ། དེ་ནས་སྡོམ་པ་ཕམ་པ་འཆབ་བཅས་བྱུང་མེད་མཁན། རེད་བ། ཕམ་པ་འཆབ་བཅས་བྱུང་མེད་མཁན། ཕམ་པ་འཆབ་བཅས་བྱུང་ན་ཁོ་ལྟུང་བའི་གཞི་ལ་ཞུགས་ན་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད། ཁོ་པའི་སྡོམ་པ་དེ་རེད་ཟེར་བ་དང་རྩ་བྲལ་འདྲ་པོ་རེད་ཙང་ཡིན་ཙང་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད་དེ་ལ། འོ་ད་དེ་འདྲས་ཅིག་ཚང་སོང་ན་གཞིའི་ཡན་ལག་ཚང་བ་རེད། ནི། ད་བསམ་པའི་ཡན་ལག་ཟེར་མཁན་དེ་ལ། བསམ་པ་དེ་ལ་འདུ་ཤེས་དང་ཀུན་སློང་གཉིས་ཡོད་རེད། འདུ་ཤེས་དང་ཀུན་སློང་གཉིས། འདུ་ཤེས་ཟེར་དུས་ད་ཁོ་མི་ཡིན་ན་མི་འདི་དང་འདི་མི་འདི་དང་འདི་རེད་བསམ་པའི་ཁོ་འདུ་ཤེས་པ་བྱས། ཀུན་སློང་ཟེར་དུས་ད་བསད་དགོས་བསམ་པའི་གསོད་འདོད་ཀུན་སློང་བྱས། འོ་དེ་འདྲས་གཉིས་ཚང་སོང་ན། འོ་འདུ་ཤེས་ཡན་ལག་ཚང་བ་རེད། གཞི་མ་རེད། གཞི་བསམ་པ་ཟེར། ད་སྦྱོར་བ་ཟེར་དུས་ད་ཁོ་བསད་ཡག་གི་ཐབས་དེ་རེད་བ། ཁོ་བསད་ཡག་གི་ཆེད་དུ་ད་གྲ་སྒྲིག་ག་རེ་བྱེད་དགོས་ན་དེ་སྦྱོར་བ་རེད་ད། ཁོ་བསད་ཡག་གི་ཆེད་དུ་མི་གཞན་དག་ཅིག་ལབ་དགོས་ན་འདྲ། དེ་ནས་ཕར་འགྲོ་གི་ཡོད་ན་འདྲ། གྲི་འདྲ་ཅིག་བདག་གི་ཡོད་ན་འདྲ། གང་ལྟར་ཁོ་བསད་ཡག་གི་ཐབས་ཤེས་ག་རེ་བྱེད་དགོས་དེ་ཚོ་གང་ག་སྦྱོར་བ་རེད། ཕ་རོལ་པོ་ལ་ཕ་གིའི་མི་ལ་གྲི་བཙུགས་པའི་གནས་སྐབས་དེ་ཚོ་ལ་སྦྱོར་བ་བཞག་དགོས་རེད། ད་དེ་ལ་བརྟེན་ནས་ཕ་གིའི་སྲོག་འགག་པ་སྦྱོར་བ། ཕ་རོལ་པོ་སྲོག་འགག་པ་དེ་ནི་མཐར་ཐུག་རེད། ཨོ་ད་དེ་དུས་ནི་ལྟུང་བ་དངོས་གཞི་ཅན་རེད། ཨོ་ཁོ་ཚོ་ད། དེ་ནི་ལྟུང་བ་གཞན་དག་ལ་རིགས་འདྲ་བྱ་ཞིང་རོ། ལ། སྲོག་འགག་པ་དང་དུས་མཉམ་དུ། སྲོག་འགག་པ་དང་དུས་མཉམ་འགྱུར་བ་ཅན་ནང་ལ་ལྟུང་སྐྱེ་ཚར་རེད། ལྟུང་སྐྱེ་ཚར་རེད། ཕ་རོལ་པོའི་སྲོག་འགག་པ་དེ་རང་གི་སྔ་ལ་འགག་པ་ཅིག་དགོས་རེད། སོ་སོ་དང་དུས་མཉམ་ཤི་སོང་ན་སྐྱེ་གི་ཡོད་མ་རེད། རེད་བ། སྔ་དང་མཉམ་དུ་ཤི་བ་ལ་སྔོན་མེད་ལུས་གཞན་སྐྱེ་ཕྱིར་ཟེར་བ། དཔེར་ན་འདི་འདྲ་ཡོང་སྲིད་རེད་བ། དགེ་སློང་དེ་གིས་གཞན་དག་ཅིག་ལ་གྲི་བཙུགས། ཡང་སོ་སོ་ལ་ཡང་གཞན་དག་རྐྱེན་གཞན་དག་ན་ཚ་འདྲ་པོ་དེ་འདྲ་གིས་ཁོ་དང་བསད་ས་དེ་དང་རང་སོ་སོ་གཉིས་ཀ་དུས་མཉམ་དུ་ཤི་བ་སྲིད་རེད་བ། དེ་ཤི་སོང་ན་ཁོ་ལ་ལྟུང་བ་དངོས་གཞི་སྐྱེ་ཡ་མ་རེད། སྔོན་མ་གི་སྦྱོར་བའི་ལྟུང་བ་དེ་སྐྱེ་ཡ་རེད་མ་གཏོགས་ལྟུང་བ་དངོས་གཞི་སྐྱེ་ཡ་མ་རེད། ཡང་ཕ་གི་ཕ་རོལ་པོ་མ་ཤི་གོང་ལ་སོ་སོ་སྔོན་ལ་ཤི་སོང་ན་སྐྱེ་ཡ་མ་རེད། ཁོ་གཉིས་དུས་མཉམ་ཤི་སོང་ན་སྐྱེ་ཡ་མ་རེད། ཕ་རོལ་པོ་བསད་ཡ་དེ་རང་ཉིད་ཀྱི་སྔོན་ལ་ཤི་བ་ཅིག་དགོས་རེད། གཅིག་པ་གཅིག་རྐྱང་རེད། གང་ལྟར་སྦྱོར་བ་དེའི་རྐྱེན་གྱིས་རོ་ད། སྦྱོར་བ་དེའི་རྐྱེན་གྱིས་ཤི་སོང་ན་ཁོ་རང་དུས་ཚོད་ངེས་པ་ག་ཡོད་མ་རེད། ཁ་ཐུག་ཤི་བ་ཡིན་ན་འདྲ། དེ་ནི་ད་གང་ལྟར་སོ་སོའི་སྔོན་ལ་ཤི་བ་ཅིག་དགོས་རེད། དེ་མེད་ན་ལྟུང་བ་དངོས་གཞི་མི་སྐྱེ་ཟེར་བ་རེད། སྔ་དང་མཉམ་དུ་ཤི་བ་ལ་སྔོན་མེད་ལུས་གཞན་སྐྱེ་ཕྱིར་རོ། ཨོ་དེ་ཟེར་ན་དངོས་གཞི་ཡང་མ་རེད། ད་ཅི་སྦྱོར་བའི་ལྟུང་བ་དེ་སྐྱེ་ཚར། སྦྱོར་བའི་ལྟུང་བ། ང་ཚོ་ནམ་རྒྱུན་མིའི་ཆེ་ཆུང་ཟེར་དུས་སྦྱོར་བ་དང་སྦྱོར་བའི་སྦྱོར་བ་དང་ཟེར་གྱི་ཁྱད་པར་བྱེད་ཀྱི་འདུག་ཨོ་དེ་སྦྱོར་ལྟུང་སྐྱེ་དགོས། སྦྱོར་ལྟུང་། སྦྱོར་བའི་ལྟུང་བ་དེ་སྐྱེ་གི་ཡོད་རེད་མ་གཏོགས་ཅིག་གི་དེ་སྐྱེ་གི་ཡོད་མ་རེད། ཕམ་པ་དངོས་གཞི་སྐྱེ་གི་མ་རེད། དེ་ཟེར་ད་ཡན་ལག་བཞི་དེ་རེད་སོང་། དེ་འདི་གཞན་དག་རིགས་འདྲ་བྱ་ཟེར། ད་དཔེར་ན་མ་བྱིན་ལེན་འདྲ་པོ་ཅིག་ན། མ་བྱིན་ཡང་མ་བྱིན་ལེན་ཕམ་པ་འདྲ་པོ་ཅིག་ཆ་བཞག་ན་དེ་ལ་ཡ་གཞི། བསམ་པ། སྦྱོར་བ། མཐར་ཐུག་འོ་དེ་བཞི་ཚང་དགོས་རེད་བ། ཨ་རེ། གཞི། བསམ་པ། སྦྱོར་བ། མཐར་ཐུག་ད་མ་བྱིན་ལེན་ཟེར་ང་ཚོ་རྐུ་མ་རྐུ་བ་དེ་རེད་བ། མ་བྱིན་ལེན་གྱི་མ་བྱིན་ལེན་གཞིའི་ཡན་ལག་དེ་ལ་ཡང་ད་ཅི་གཞིའི་ཡན་ལག་དེ་ལ་ན་ཡུལ་དང་རྟེན་གཉིས་བྱས། ཡུལ་ཟེར་མཁན་དེ་ག་རེ་གོ་ཟེར་ན་ད་མིའི་རྫས། སོ་སོ་དང་ནོར་མི་གཅིག་པ། སོ་སོ་ནོར་མི་གཅིག་པ། དཔེར་ན་ང་ཚོ་ན་གྲྭ་དགེ་རྒན་དགེ་ཕྲུག་འདྲ་པོ་དེ་འདྲ་སྐྱིད་སྡུག་གཅིག་པ་འདྲ་པོ་དེ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ། ཁོ་གཉིས་སྐྱིད་སྡུག་ཁ་ཁ་ཡིན་གྱི་རྫས་ཡིན་པ་རེད་བ། རྐུ་མ་རྐུ་ཡག་རྫས་དེ། ཁོ་གཉིས་ནོར་མི་གཅིག་པའི་རྫས་ཡིན་པ། དེ་ཡང་རིན་ཐང་ཚང་བ་ཡིན་པ། དེ་ནི་དེ་ཡང་གཡོ་སྦྱར་གྱི་ཟས་མ་ཡིན་པ། སྒྲ་མི་སྙན་པའི་ཟས་མ་ཡིན་པ། འོ་དེ་འདྲས་ཚང་དགོས་ད། ཨ་རེ། བྱང་སྒྲ་མི་སྙན་གྱི་རྫས་མ་ཡིན་པ། བྱང་སྒྲ་མི་སྙན་གྱི་རྫས་རྐུ་མ་བརྐུས་ན་ཕ་མ་སྐྱིད་ཀྱི་ཡོད་མ་རེད། བྱང་སྒྲ་མི་སྙན་གྱི་རྫས་དེར་ཁོ་རང་དེར་བདག་གིས་བཟུང་ཡོད་མ་རེད། ཁོས་དེ་ངའི་ཡིན་ཁོའི་ཡིན་ཟེར་ཁོ་ཚོ་བདག་གིས་བཟུང་ཡོད་མ་རེད།